གི་བརྒྱུད་ནས་ནི་གཟུང་ཡུལ་ཡིན་ན་དེ་གི་ད་ཤེས་པ་ལས་འདི་གཟུང་ཡུལ་ཡིན་ན་དེ་གི་ད་རྡུལ་དུ་གྲུབ་པ་ཕྱི་དོན་ཟིག་ཏུ་ཡིན་དགོས། དེའི་ཕྱིར་ན་དེ་གི་གཟུང་ཡུལ་ཟེར་རྒྱུ་དེ་མདོ་སྡེ་བ་མ་གཏོགས་པ་སེམས་ཙམ་པ་རྣམས་ལུགས་ལ་གཟུང་ཡུལ་བཤད་རྒྱུ་མ་ཁེལ་ཟེར་ཡི་ད་ནི་སྡེ་བདུན་རབ་གསལ་གི་ནང་ན་གསལ་བོ་བཤད་རྒྱུ། ད་དེ་འཕྲོ་དེ་གི་ད་རེས་དེ་གློ་བོ་མཁན་ཆེན་གི་དེ་སྐྱོན་བརྗོད་དེ་ཁྱེར་འོང་ད་ནི་དེ་གི་དེ་གཟུང་ཡུལ་བཤད་ཀྱི་ཡོད་རེད། དེ་གི་དེ་སེམས་ཙམ་པའི་ལུགས་ལ་ཡང་གཟུང་ཡུལ་བཤད་ཀྱི་ཡོད་ནི་རེད། སེམས་ཙམ་པ་རྣམས་ཀྱིས་ཀྱང་དམིགས་རྐྱེན་ཁས་ལེན་ག་དམིགས་བརྟག་གི་ནང་ན། དམིགས་བརྟག་གི་ནང་ན་དམིགས་རྐྱེན་ཁས་བླངས་ནས་བཟུང་སྟེ་དེ་གི་དེ་གཟུང་ཡུལ་དེ་གི་རེད། གལ་ཏེ་དམིགས་རྐྱེན་ཡིན་པ་དེ་གི་དེ་དམིགས་རྐྱེན་ཁས་བླངས་ན་ཡང་ནི་ད་རུང་དེ་གི་གཟུང་ཡུལ་ཁས་མི་ལེན་ནི་ཡིན་ན། འོ་ན་མདོ་སྡེ་བས་ཡང་གཟུང་ཡུལ་དེ་གི་དེ་ཁས་ལེན་པའི་རྒྱུ་མཚན་ཅང་མེད་གི། དེའི་ཕྱིར་ན་ནི་དེ་གི་ད་སེམས་ཙམ་པའི་ལུགས་ལ་གཟུང་ཡུལ་ཡོད་གི་ཟེར་ཁྱེར་འོང་ད་ནི་ད་དེ་མོ་བཤད་རྒྱུ། ད་དེར་ཡིན་དུས་དེ་གི་དེ་གཉིས་ཀ་འགལ་བ་རེད་དམ་མི་འགལ་གི་རེད། དེ་གི་དེ་འགལ་ན་དེ་གཉིས་ཀའི་ནང་གི་གང་ཅན་པོ་དེ་གི་ད་རེས་དེ་འཐད་ནི་རེད་ཟེར་ནས་ན། ད་དེ་གཉིས་ཀ་སྤྱིར་དེ་འཕྲོ་དེ་གི་སྤྱིར་བཏང་གི་དབང་དུ་བྱས་ན་དེ་གཉིས་མི་འགལ་ན་ཆོག་ནི་རེད། དེ་གི་མི་འགལ་གི་ཟེར་ན་ཆོག་ནི་རེད། ཇི་ལྟར་ན་དེ་གི་མི་འགལ་ནི་རེད་ཟེར་ནི་ཡིན་ན། དེ་འགལ་འགལ་ག་འདི་ན་དེ་གི་ད་རེས་འདི་གློ་བོ་མཁན་ཆེན་གི་གོ་རིམ་ལ་ནི་དེ་གི་ད་སྐྱོན་བརྗོད་ནི་མིན། དེ་གི་ཟིག་འགལ་དགོས་ཟེར་ན། ད་མི་འགལ་ལུགས་ཀྱི་མི་འགལ་ཟེར་ན་ཆོག་ནི་རེད། མི་འགལ་ཟེར་ན་མི་འགལ་ལུགས་དེ་ཆི་རིགས་དེ་གི་མི་འགལ་གི་ཟེར་ནི་ཡིན་ན། ད་རེས་དེ་མི་འགལ་བའི་ལུགས་ཟིག་བྱས་ནས་བཤད་ན་ཡང་ཆོག་ནི་རེད། དེ་ཆི་རིགས་རེད་ཟེར་ན། ད་རེས་གློ་བོ་མཁན་ཆེན་གྱིས་བཤད་རྒྱུ་བོ་དེ། སེམས་ཙམ་པའི་ལུགས་ལ་ཡང་དམིགས་རྐྱེན་ཁས་ལེན་གྱི་ཡོད་ཁ་ཟེར། དམིགས་རྐྱེན་ཁས་ལེན་གྱི་ཡོད་པ་དང་དམིགས་བརྟག་གིས་གྲུབ་ནི་རེད། དེ་ཟིག་གི་དམིགས་རྐྱེན་ཁས་ལེན་རྒྱུ་ན་གཟུང་ཡུལ་ཡང་ཁས་ལེན་ཁས་མི་ལེན་དོན་མེད་གི་ཟེར། ད་ནི་རྒྱུ་མཚན་གཅིག་ཏུ་དེ་བཀོད་ནི་རེད། དེ་དོན་འདྲ་ཟིག་ཏུ་ཡིན་ན་དེའི་ཆ་དེ་གོ་རིམ་པ་ད་གོ་རིམ་གི་ཟེར་གྱི་དེ་ད་དེ་གི་དེ་འགལ་བ་ཅང་ཡོད་ནི་མ་རེད། དེ་གི་དེ་གཅིག་རེད། ད་དེ་ན་འགལ་བ་ཡོད་ས་དེ་གང་རེད་ཟེར་ན། ཀུན་མཁྱེན་སངས་རྒྱས་དཔལ་ལ་སོགས་པ་དང་ནི་དེ་འཕྲོ་དེ་གི་ད་རེས་འདི་གི་འདིའི་དུར་བའི་ལྷས་ཡང་དེ་ལྟར་གསུངས་སོང་། དེ་ཞིག་གིས་བརྫིས་ནས་ན་སེམས་ཙམ་པའི་ལུགས་ཀྱི་གཟུང་ཡུལ་དུ་ནི། མིག་ཤེས་དེ་ལ་ནི་དེ་གི་སྔོན་པོ་སྣང་ནས་ན། ད་ལྟ་མིག་ཤེས་ཀྱི་སྔོན་པོ་སྣང་ནས་ཡིན་ན། འདི་སེམས་ཙམ་རིགས་པའི་རྗེས་འབྲང་ཞིག་གིས་བརྫིས་ནས་ན། འདིའི་བག་ཆགས་དེ་ནི་དེ་གི་ད་རེས་དེ་མིག་ཤེས་སྔོ་འཛིན་མིག་ཤེས་སྐད་ཅིག་སྔ་མ་དེ་དེ་གི་བཞག་ནི་རེད་གསུངས་ནི་རེད། སེམས་ཙམ་ལུང་གི་རྗེས་འབྲང་དེ་མོ་གསུངས་མ་ད་རིགས་པའི་རྗེས་འབྲང་དེ་གསུངས། དེ་ཟིག་གི་དེ་ལ་ངོས་བཟུང་བ་ནི་རེད། གཟུང་ཡུལ་དུ་དེ་ངོས་བཟུང་རེད། དེ་ངོས་བཟུང་བ་ནས་བཟུང་སྟེ་དེ་གི་ཤེས་པ་དང་གཟུང་ཡུལ་གཞི་མཐུན་དུ་གྱུར་པ་དང་ཤེས་པ་ཡིན་པར་གྱུར་པའི་གཟུང་ཡུལ་ཁས་བླངས་པ་འདི་དོན་འདྲ་ཟིག་དེ་ཡིན་ན་གོ་རིམ་གྱི་ལུགས་དེ་དང་གཉིས་ཀ་འགལ་ནི་རེད། འགལ་ནི་རེད་མ་གཏོགས་པ་ད་རེས་འདི་ན། གློ་བོ་མཁན་ཆེན་གྱིས་ད་རེས་དེ་དམིགས་རྐྱེན་ཁས་བླངས་ཡོད་ཕྱིར་ན་ཟེར་གྱི་དེ་ད་དེ་གི་དེ་འགལ་ནི་མ་རེད། ཡ་ད་དེ་ཆི་རིགས་མི་འགལ་གི་ཟེར་ནི་ཡིན་ན། ད་རེས་དེ་གི་འདི་སེམས་ཙམ་པའི་ལུགས་ལ། འདི་སེམས་ཙམ་པའི་ལུགས་ལ། ཡང་ནི་དེ་གི་ཐ་སྙད་སྣང་ཚུལ་གྱི་དབང་དུ་བྱས་ན་སྣང་བ་སེམས་སུ་ཁས་ལེན་གྱི་ཡོད་རེད། དེ་རང་སྣང་བ་སེམས་སུ་ད་ཁས་ལེན་ལ་འདི་བེམ་པོ་ཁས་ལེན་གྱི་ཡོད་རེད། དེ་བླ་མ་མི་ཕམ་ཚང་གི་འགྲེལ་བའི་ནང་ན་ཡང་གསུངས་ཡོད་རེད། རྒྱ་མཁན་པོ་ཤེས་རབ་འབྱུང་གནས་ཀྱི་དེ་གི་འགྲེལ་བའི་ནང་ན་ཡང་གསུངས་ཡོད་ནི་རེད། དེར་མ་ཟད་དེ་འཕྲོ་དེ་གི་ཚད་མ་རྣམ་འགྲེལ་གྱི་རྩ་བའི་ནང་ན་ཡང་དེ་གི་ད་རང་རིག་ཡིན་ཡང་དོན་རིག་ཉིད་དུ་གསུངས་ནས་དེ་གི་ད་གསུངས་ཡོད་རེད། དེ་གི་ད་མཐར་ཐུག་གི་དོན་ལ་རང་རིག་ཡིན་ཀྱང་ན་གནས་སྐབས་དེ་གི་སྣང་ཚུལ་གྱི་དབང་དུ་བྱས་ན་དེ་གི་དོན་རིག་དེ་གི་ཁས་བླངས་ཆོག་གི་གསུངས་ནས་དེ་གི་ཚད་མ་རྣམ་འགྲེལ་གྱི་ནང་གསུངས། དེ་ཡིན་ཟིག་གི་དེ་ཆེད་ཀྱི་དེ་དང་ནི་ད་རུང་དེ་གི་དེ་དམིགས་བརྟག་གི་ནང་ན་ཕྱོགས་གླང་གི་དེ་རེད། དམིགས་བརྟག་གི་ནང་ན་སེམས་ཙམ་པའི་གྲུབ་མཐའ་བཤད་པའི་གནས་སྐབས་ན། དེ་གི་མིག་ཤེས་ལ་ནི་དེ་གི་བདག་རྐྱེན་དང་ནི་དམིགས་རྐྱེན་དང་མཚུངས་པ་དེ་མ་ཐག་རྐྱེན་ཆ་ག་བཤད་ཀྱི་ཡོད་རེད་ནི། ད་རང་རིག་ལས་ལོགས་སུ་དེ་ལྟ་བུ་ཟིག་ཏུ་བཤད་ཀྱི་ཡོད་ནས་བཟུང་སྟེ་དེ་གི་སེམས་ཙམ་པའི་ཡང་ནི་དེ་གི་ད་རེས་འདིའི་ཐ་སྙད་ཀྱི་སྣང་ཚུལ་ཙམ་གྱི་དབང་དུ་བྱས་ནས་ད་སྣང་བ་སེམས་སུ་དེ་གི་འདི་སྣང་བ་བེམ་པོ་ཉིད་དུ་དེ་ལྟར་དུ་ཁས་ལེན་ནི་རེད། ད་དེ་མཁས་གྲུབ་རྗེ་ལ་སོགས་པ་འགའ་རེས་སྐྱོན་བརྗོད་འདྲི་ད་བརྗོད་ན་མ་བརྗོད་ན་དེ་ལྟར་དུ་དེ་གསུངས་རེད། དེ་ཡིན་ཟིག་གི་དེ་གི་ད། དེ་ཁས་བླངས་ནས་བཟུང་སྟེ་དེའི་དམིགས་རྐྱེན་དེ་ལ་དེ་གཟུང་ཡུལ་ཟེར་གྱི་དབང་དུ་བྱས་ན་ཆོག་འདྲི་མི་ཆོག་ཅི་ཅང་ཡོད་ནི་མ་རེད། དེའི་དམིགས་རྐྱེན་འདི་དེ་ཤེས་པ་མ་རེད། བེམ་པོ་རེད། དེ་རིགས་ཡིན་ཟིག་གི་དེའི་དམིགས་རྐྱེན་དེ་ལ་གཟུང་ཡུལ་ཟེར་ནས་ཡིན་ན་ཆོག་འདྲི། ད་ལྟ་རིང་དེའི་གློ་བོ་མཁན་ཆེན་གྱི་དེའི་སྐབས་ན་དེ་གི་སྒྲུབ་པ་ཁ་དེ་ཅན་པོ་དེ་གོ་རིམ་གྱི་ལུགས་དང་འགལ་བ་ཅང་ཡོད་ནི་མ་རེད། གོ་རིམ་གྱི་འདི་ན་དེ་གི་ད་རེས་སེམས་ཙམ་པའི་ལུགས་ལ་གཟུང་ཡུལ་མ་ཁེལ་ཟེར་བཤད་གི་འདུག་ཅི་དེ་ཆི་ཟིག་རེད་ཟེར་ན། སེམས་ཙམ་པ་རྣམས་ཀྱིས་རང་ལུགས་ཐུན་མོང་མ་ཡིན་པ་བཤད་པའི་གནས་སྐབས་ན་གསལ་དང་ལྷན་ཅིག་དམིགས་ངེས་ཀྱི་ད་དེ་གི་དེ་ཤེས་པ་ད་རེས་སྣང་བ་ཐམས་ཅད་པོ་སེམས་ཉིད་དུ་ཁས་ལེན་ནི་རེད། དེའི་ཐ་ཚོད་ན་ད་སེམས་ཙམ་པ་ལ་ནི་དེ་གི་སྣང་བ་སེམས་ཡིན་ཟེར་གྱི་མ་གཏོགས་པ་སྣང་བ་བེམ་པོ་ཉིད་དུ་ཁས་ལེན་པའི་སྐབས་ཟིག་ཡོད་ནི་མ་རེད་ནི། དེའི་ཐ་ཚོད་དེའི་དབང་དུ་བྱས་ནས་ན་དེ་གི་ད་སེམས་ཙམ་པ་ལ་གཟུང་ཡུལ་ཡོད་ནི་མ་རེད་ཟེར་གོ་རིམ་གྱི་དེ་བཤད། དེ་ཟིག་གི་དེ་གཉིས་ཀ་འགལ་མེད་དུ་བཤད་ན་ཡང་དེ་གི་ཆོག་ཆོག་འདྲི། ད་ནི་འོན་ཀྱང་དེ་འདྲ་དེ་གི་ད་འདི་མི་ཆོག་རྒྱུ་ཞིག་ག་ད་རེས་དེ་ན། གཟུང་ཡུལ་ཡིན་པར་གྱུར་པའི་དེ་གི་ཤེས་པ་ད་ཤེས་པ་ཡིན་པར་གྱུར་པའི་གཟུང་ཡུལ་ཁས་ལེན་ནི་ཟིག་ཏུ་ཡོད་ཁ། དེ་འདྲ་ཟིག་ཏུ་ཡིན་ན་འདིའི་སྐབས་སུ་དེ་འདྲ་དེ་གི་དེ་གོ་རིམ་པའི་དེ་གི་དེ་ལུགས་དེ་ལ་དེ་ཁས་ལེན་རྒྱུ་ཡོད་ནི་མ་རེད། དེ་གི་ད་གཟུང་ཡུལ་ཡིན་ན་བེམ་པོ་ཡིན་པས་ཁྱབ། གཟུང་ཡུལ་ཡིན་ན་ཕྱི་དོན་ཡིན་པས་ཁྱབ་ཟེར་ནས། གཟུང་ཡུལ་ཡིན་ན་ཕྱི་དོན་ཡིན་པས་ཁྱབ་མ་གཏོགས་པ་གཟུང་ཡུལ་ཡིན་ན་དེ་གི་དེ་ཤེས་པ་མ་ཡིན་པས་ཁྱབ་ཟེར་ནས། ད་དེ་ཟིག་གི་གློ་བོ་མཁན་ཆེན་གྱི་དེ་ཟེར་འདྲི། གོ་རིམ་པའི་དེ་ཟེར་འདྲི། དེ་ཡིན་ན་རིགས་གཏེར་གྱི་རྩ་བའི་དགོངས་པ་དེ་གང་རེད་ཟེར་ནས་ན། ད་ཧ་གོ་དཀའ་ནི་རེད། ད་ནི་རིགས་གཏེར་གྱི་རྩ་བའི་དགོངས་པ་དེ་དེ་གོ་རིམ་པས་བཤད་པ་དེ་རེད་ཟེར། རེ་ཞིག་དེ་ཟེར་འདྲི། ད་ཡིན་ནོ་བསམ་བློ་ཐོངས། ད་དེ་ཡིན་སྐྱིད་པོ་ཆེ་རེད་འོ་ཟེར་ནས་ན། དེ་ཡ་རིགས་གཏེར་གྱི་དེ་བཤད་པ་དེ་གོ་རིམ་པའི་དགོངས་པ་ཡིན་ན། ད་ དེ་ན་འདི་ན་དེ་འདུག་དེ་གི་ད་ད་རེས་སེམས་ཙམ་པའི་ལུགས་ལ་གཟུང་ཡུལ་མེད་ཟེར་དགོས་ནི་ར། དེ་ཟིག་གི་དེ་གི་དེ་ཆི་ཟིག་གི་ཧ་གོ་གི་ཟེར་ནི་ཡིན་ན། སྤྱིར་ཚད་མ་རིགས་གཏེར་གྱི་རྩ་བའི་དབང་དུ་དེ་གི་དེ་བྱས་ནི་ཡིན་ན། ད་རེས་འདི་རྩ་བ་འདི་རང་ཉིད་ཀྱི་དབང་དུ་བྱས་ནི་ཡིན་ན། དེ་གི་སེམས་ཙམ་པའི་ལུགས་ལ་ནི་གཟུང་ཡུལ་དུ་ཁས་མི་ལེན་གི་ཟེར། གཟུང་ཡུལ་ཁས་མི་ལེན་པའི་རྒྱུ་མཚན་ཆི་རེད་ཟེར་ནི་ན། ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་རང་རིག་ལ་དེ་གི་གཟུང་ཡུལ་མེད་གསུངས་ནི་རེད། དེ་གི་དེ་གསལ་བོ་གསུངས་རེད། རང་རིག་ལ་གཟུང་ཡུལ་མེད་གསུངས། རང་རིག་ལ་དེ་གི་ད་སྣང་ཡུལ་དང་འཇུག་ཡུལ་ཡོད་རེད་མ་གཏོགས་པ་རང་རིག་ལ་དེ་གི་གཟུང་ཡུལ་ཡོད་ནི་མ་རེད། རང་རིག་ལ་གཟུང་ཡུལ་མ་ཡོད་ནས་བཟུང་སྟེ་དེ་གི་ད་སེམས་ཙམ་པའི་དེ་གི་ད་རྣམ་གཞག་ཐུན་མོང་མ་ཡིན་པ་བཤད་པའི་གནས་སྐབས་ན། སེམས་ཙམ་པའི་ལུགས་ལ་དེ་གི་ད་མུ་ན་ད་ཡི་མངོན་སུམ་བཤད་པའི་གནས་སྐབས་ན་མངོན་སུམ་བཞི་པོ་མདོ་སྡེའི་ལུགས། བྱེ་བྲག་རྣམ་གསུམ། རྣམ་རིག་གཉིས་ཟེར་ཡོད་ད། སེམས་ཙམ་པའི་དེ་འདྲ་དེ་གི་ལུགས་ལ་ད་མངོན་སུམ་གཉིས་མ་གཏོགས་དེ་གི་ཡོད་ནི་མ་རེད། དེ་གི་སེམས་ཙམ་པའི་དེ་གི་རང་ལུགས་བཤད་དུས་འདི་རིགས་གཏེར་དུས་ནི་དེ་རིགས་ཡིན་ད་ནི་མགོ་རྔ་ཆ་ག་དེ་རིགས་གསུང་གོ་འདྲེ། སྤྱིར་ན་ད་ད་རེས་དེ་གི་འདི་ཐ་སྙད་སྣང་ཚུལ་ཙམ་ལ་དེ་གི་འདི་སེམས་ཙམ་པའི་དེ་གི་ད་བེམ་པོ་ཁས་ལེན་འདྲེ་ད་ནི་ད་དེ་སེམས་ཙམ་པའི་དེ་གི་རང་ལུགས་ཐུན་མོང་མ་ཡིན་པ་ཟིག་མ་རེད། རང་ལུགས་ཐུན་མོང་མ་ཡིན་པ་དེ་དེ་གི་ད་སྣང་བ་ཐམས་ཅད་པོ་སེམས་རེད། དེ་ཟིག་གི་དེའི་ཐ་ཚོད་ན་དེ་ལ་རང་རིག་མངོན་སུམ་ཟིག་ད་ནི་རྣམ་འཇོམས་མངོན་སུམ་ཟིག་མ་གཏོགས་པ་དེ་གི་ཁས་ལེན་གྱི་ཡོད་ནི་མ་རེད། དེ་ཡིན་ན་དེ་གི་ད་རེས་མངོན་སུམ་ཡིན་ན་ཡང་ན་རང་རིག་མངོན་སུམ་དང་ཡང་ན་དེ་གི་ད་རེས་རྣམ་འཇོམས་མངོན་སུམ་གང་རུང་ཡིན་པས་ཁྱབ་ཟེར་གང་། དེའི་གང་རུང་ཡིན་པས་ཁྱབ་དུས་དེ་གི་ད་ཐ་སྙད་ཀྱི་སྣང་ཚུལ་གྱི་དེ་གི་ད་ཐ་སྙད་ཀྱི་རྣམ་གཞག་བཤད་ཀྱང་འདི་དེ་ཐམས་ཅད་པོ་ནི་དེ་གི་མིག་གིས་གཟུགས་མཐོང་བ་དང་རྣ་བས་སྒྲ་ཐོས་པ་ལ་སོགས་པ་ཐམས་ཅད་པོ་ཕྱི་རོལ་ན་མཐོང་རྒྱུ་མེད། ཐམས་ཅད་པོ་ཤེས་པ་འཛིན་རྣམ་གྱི་ནི་གཟུང་རྣམ་དུ་ནི་དེ་གི་ཉམས་སུ་མྱོང་ནི་ཙམ་ཟིག་ཡིན་ཟེར་ཡི་ད་ནི་རང་རིག་གི་ཐོག་ཏག་ཏག་ནས་བཤད་གོ་འདི་སེམས་ཙམ་པའི་རྣམ་གཞག་དེ། དེ་ཡི་ཡོང་དུས་དེ་གི་ད་སེམས་ཙམ་པའི་ལུགས་ལ་ད་ད་རེས་འདི་རང་རིག་ལ་གཟུང་ཡུལ་མེད་ཟེར་ཚར་འདྲེ་ནི་དེ་གི་ད་རྒྱུ་མཚན་གཅིག་ཏུ་དེ་ཡིན། དེ་གི་ད་རེས་ད་ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་དེ་ལྟར་གསུངས། རྒྱུ་མཚན་གཅིག་ཏུ་དེ་རེད། རྒྱུ་མཚན་གཅིག་ཏུ་དེ་གི་ད་རེས་འདི་རིགས་གཏེར་གྱི་རྩ་བའི་ནང་ན་དེ་གི་ད་ཇི་གྲུབ་ཕྱི་རོལ་ཁས་ལེན་པ་དེ་སྲིད་རྒྱུད་ལ་གཟུང་ཡུལ་ཟེར་ཟེར་འདྲེ་དང་། དེ་འཕྲོས་དེ་གི་ད་ཤེས་བྱ་ནང་འགལ་ཞུགས་པ་ན་ཡུལ་དང་ཡུལ་ཅན་གྲུབ་པ་མེད་ཟེར་ཡི་ད་ནི་དེ་གི་དང་པོ་གཟུང་ཡུལ་རང་མཚན་ལ་རྩོད་པ་སྤངས་པའི་ཐ་ཚོད་ན་ཡ། ད་ད་རེས་དེ་གི་ཕྱིའི་གཟུང་ཡུལ་མཁས་པས་བཀག་ཤེས་པའི་གཟུང་ཡུལ་འདི་མི་སྲིད། དེས་ན་གཞལ་བྱ་གཅིག་ཉིད་ཀྱང་མི་འཐད་ཅེས་ནི་འགའ་ཞིག་ཟེར་དུས་དེ། ཡ་ཤེས་པའི་གཟུང་ཡུལ་ནི་དེ་གི་ད་ད་རེས་འདི་ཕྱི་རོལ་ནི་དེ་གི་སློབ་དཔོན་དབྱིག་གཉེན་ལ་སོགས་པས་བཀག་ཚར་ཟིག་ག་ཤེས་པའི་གཟུང་ཡུལ་ནི་དེ་གི་དེ་འདི་ན་མ་ཁ་དེ་ཟིག་གི་ད་གཟུང་ཡུལ་ཆི་མོ་རེད་ཟེར་དུས་དེ། ད་དེ་མདོ་སྡེ་པའི་ལུགས་ལ་གཟུང་ཡུལ་ཡོད་ཚུལ་དེ་ད་འདི་འོག་ན་མར་རྩ་བའི་ནང་ན་རྒྱས་པར་གསུངས་ནི། དེ་འཕྲོས་དེའི་འོག་ཏུ་དེ་གི་ད་མདོ་སྡེ་པའི་ལུགས་བཤད་ཚར་དུས་དེ་དེ་གི་སེམས་ཙམ་པ་བཤད་རྒྱུ་འདྲེ། སེམས་ཙམ་པ་བཤད་དུས་དེ་ཆི་རིགས་བཤད་རྒྱུ་འདྲེ་ཟེར་ན་ཚད་མ་རིགས་གཏེར་གྱི་རང་འགྲེལ་གྱི་ནང་ན་རྣམ་རིག་པ་དེ་འཕྲོས་དེ་གི་སྒྲུབ་པ་ལ་ད་དེ་ལ་མི་འཐད་པ་ད་རེས་འདི་གཞན་གྱིས་བརྟགས་པ་དགག་པ་དང་རྣམ་རིག་ཏུ་སྒྲུབ་པ་དང་དེ་ལ་རྩོད་པ་སྤང་བ་ཟེར་ས་བཅད་གསུམ་བཞག་གི་ད་ནི་དེ་གི་དེའི་སྒོ་ནས་བཤད་རྒྱུ། དེའི་སྒོ་ནས་བཤད་རྒྱུ་ཅོ་དེ་ད་དང་པོ་མདོ་སྡེ་པའི་ལུགས་བཤད་དེ་མདོ་སྡེ་པའི་ལུགས་ལ་གཟུང་ཡུལ་ཡོད་ཟེར་ནས། རྒྱབ་ཀྱི་དེ་འཕྲོས་དེ་གི་དེ་སེམས་ཙམ་པ་བཤད་ཀྱང་དེ་དེ་སེམས་ཙམ་པའི་ལུགས་ལ་གཟུང་ཡུལ་ཟིག་དེ་གི་ད་ཡོད་ཟེར་ཡི་བཤད་རྒྱུ་ནི་མ་རེད། དོན་མེད་དེས་ན་རྣམ་པའང་མེད་ཟེར་ཡི་ད་ནི་དེ་གསུངས་རེད། དེའི་དོན་དེ་གཉིས་ཀ་གཞུང་གི་དོན་དུ་བར་སྐབས་ཀྱི་ཚིགས་བཅད་ཀྱི་ཟུར་བསྡུས་ཁྱེད་རང་འདི་ད་རེས་དང་པོ་མདོ་སྡེ་པའི་ལུགས་ལ་གཟུང་ཡུལ་ཡོད་ཟེར་ཡི་ད་ནི་རྒྱས་པར་བཤད་གི་འདུག་ཅི་དེ་ཇི་གྲུབ་ཕྱི་རོལ་ཁས་ལེན་པ་དེ་སྲིད་རྒྱུད་ལ་གཟུང་ཡུལ་ཟེར་ཟེར་གྱི་ཅན་པོ་དེ་རེད། དེ་འཕྲོས་དེ་གི་དེའི་འོག་ཏུ་ནི་དེ་གི་ད་རང་འགྲེལ་གྱི་ནང་ན་ས་བཅད་གསུམ་དགོས་ཁྱེད་རང་ད་ནི་མར་བཤད་ཀྱང་རྒྱུ་བོ་དེ། ད་ཤེས་བྱ་ནང་འགལ་ཞུགས་པ་ན་ཡུལ་དང་ཡུལ་ཅན་གྲུབ་པ་མེད་ཟེར་གྱི་དེའི་ཚིག་དག་གཉིས་དེའི་ནང་བསྡུས་ཡོད་འདྲེ། དེ་རིགས་ཡིན་དུས་ཤེས་བྱ་ནང་འགལ་ཞུགས་པ་ཟེར་གྱི་དེ་ད་སེམས་ཙམ་པའི་ལུགས་རེད། དེ་ཞིག་དེ་གི་དེ་དོ་ཧ་མ་གི། ཡུལ་དང་ཡུལ་ཅན་གྲུབ་པ་མེད་ཟེར་དུས་སེམས་ཙམ་པའི་ལུགས་ལ་ཡུལ་ཡུལ་ཅན་ཟིག་གཏན་ནས་ཡོད་ནི་མ་རེད་ཟེར་ནི་མ་རེད། དེ་ག་ལ་ཡིན་འདྲེ། དེ་ན་ཆི་ཟིག་ཟེར་འདྲེ་ཟེར་ན་མདོ་སྡེ་པའི་ལུགས་ལྟར་དུ་དེ་གི་དེ་ཡུལ་གྱི་རྒྱུ་ཡིས་དེ་གི་ཡུལ་ཅན་གྱི་འབྲས་བུ་ཡིས། དེ་མོ་བོ་ནི་ཡུལ་དང་ཡུལ་ཅན་ཐ་དད་དུ་གྲུབ་པ་མེད་ཟེར་གྱི་འདྲེ། ད་ལྟ་ཅིག་འབྲེལ་བ་རིག་ན་ཡུལ་དང་ཡུལ་ཅན་ཐ་དད་དུ་གྲུབ་པ་མེད་དེ་མོ་རེད་ཟེར་ཡོད་ཡོད་ཤེས་ཡང་ཆེ། དེ་ཟིག་གི་ཡུལ་དང་ཡུལ་ཅན་ཐ་དད་དུ་གྲུབ་པ་མེད་ཟེར་གྱི་པོ་རེད། ཡུལ་དང་ཡུལ་ཅན་ཐ་དད་དུ་གྲུབ་པ་མ་ཡོད་ཚུལ་གི་ད་ཆི་ཟིག་རེད་ཟེར་ན་དེ་གི་དེ་རང་རིག་རེད། རང་རིག་ལ་གཟུང་ཡུལ་མེད་ཟེར་ནས་དེ་གི་དེ་རིགས་གཏེར་གི་རང་འགྲེལ་གི་ནང་ན་བཤད་ཡོད་འདྲེ། དེའི་ཕྱིར་ན་ཚད་མ་རིགས་གཏེར་གི་ད་རེས་དེ་གི་འདིའི་རྩ་བ་གི་ནི་ད་སེམས་ཙམ་པ་བཤད་ཀྱང་འདི་དེ་སེམས་ཙམ་པ་རང་ལུགས་ཐུན་མོང་གི་དབང་དུ་བྱས་ཁྱེར་འོང་ད་ནི་དེ་གི་བཤད་ཡོང་ནི་རེད། དེ་ལྟ་ཡོང་རྒྱུ་བོ་དེ་དེ་གི་ད་རེས་ཟེར་གྱི་དེ་རེད། མངོན་སུམ་བཞི་པོ་མདོ་སྡེའི་ལུགས། བྱེ་བྲག་རྣམ་གསུམ་རྣམ་རིག་གཉིས་ཟེར་གྱི་དེའི་ཐ་ཚོད་ནའང་གོ་འདྲེ། གལ་ཏེ་སེམས་ཙམ་པའི་དེ་གི་ཐ་སྙད་སྣང་ཚུལ་གི་དབང་དུ་བྱས་ནས་སྣང་བ་སེམས་སུ་ཁས་ལེན་པ་དེ་འདིའི་དེ་གི་སེམས་ཙམ་པའི་གྲྭ་པ་བཞག་གི་བཤད་རྒྱུ་ཟིག་དེ་ཡིན་ན་དེའི་ཐ་ཚོད་ནའང་དེ་གི་དེ་བྱེ་བྲག་རྣམ་གསུམ་རྣམ་རིག་གཉིས་ཟེར་ཉན་ནི་མ་རེད། བྱེ་བྲག་རྣམ་གསུམ་རྣམ་རིག་གསུམ་ཟེར་ཡི་ཟེར་གྱི་འགྱོ་འདྲེ། ད་དེ་རྫས་མ་ཁེལ་ན་དེ་ན་ཚད་མ་རིགས་གཏེར་གི་སེམས་ཙམ་འདི་ནམ་བཤད་ན་སེམས་ཙམ་པའི་གྲུབ་མཐའ་བཤད་དུས་དེ་སེམས་ཙམ་པའི་གྲུབ་མཐའི་དེ་གི་རང་ལུགས་ཐུན་མོང་མ་ཡིན་པའི་ཐོག་གི་བཤད་གི་འོ་འདྲེ་ནི་དེ་ཡིན་ན་འདིའི་སྐབས་སུ་ཡང་ནི་དེ་གི་ད་རེས་རང་ལུགས་ཐུན་མོང་མ་ཡིན་པའི་དབང་དུ་བྱས་འོང་དུས་སེམས་ཙམ་པའི་ལུགས་ལ་གཟུང་ཡུལ་ཡོད་ནི་མ་རེད་ཟེར་དགོས་གི་ནི། དེའི་ཕྱིར་ན་དེ་གི་ད་གོ་རིམ་པའི་དེ་གི་སྡེ་བདུན་རབ་གསལ་གི་དེ་གི་ནང་ན་བཤད་རྒྱུ་བོ་དེ་ཚད་མ་རིགས་གཏེར་གི་དགོངས་པ་རེད། ད་བསམ་གི་ད་ནི་དེ་ཡིན་ཧ་གོ་ནི་མ་རེད། རང་རང་སོ་སོ་དེ་གི་དེ་བསམ་བློ་ཐོངས་ད་ཞིབ་གི་དེ་གི་ད་འགྲེལ་བ་དང་ནི་དེ་གི་གཞུང་གི་གོང་འོག་གཉིས་ཀ་གཏུགས་ནས་བལྟས་ད་དེ་ཧ་གོ་འདྲེ། དེ་གཅིག་རེད། དེ་འཕྲོ་ཐམས་ཅད་ཀྱི་དེ་རེད། དེ་གི་ད་ཡ་འོ་ན་དེ་གི་ད་ཚད་མ་རིགས་གཏེར་གི་ནི་དེ་གི་རྣམ་པ་ཀུན་ཏུ་སེམས་ཙམ་པའི་ལུགས་ལ་གཟུང་ཡུལ་ཟིག་གཏན་ནས་ཁས་མི་ལེན་པས་ཁྱབ་ཟེར་ན་ཡིན་ཟེར་ན། ཐམས་ཅད་ཀྱི་དེ་རེད། དེ་གི་ད། ད་རེས་འདིའི་གཟུང་ཡུལ་ཡིན་ན་དེ་གི་ད་ཕྱི་དོན་ཡིན། དེ་འཕྲོ་དེ་གི་སེམས་ཙམ་པ་རྣམས་ཀྱིས་ཀྱང་ནི་ཐ་སྙད་ཀྱི་སྣང་ཚུལ་བཤད་དུས་ཕྱི་དོན་བཤད་ཀྱི་ཡོད་ནི་རེད་ནི། དེ་དེ་གི་སེམས་ཙམ་པའི་དེ་གི་དེ་ཐ་སྙད་སྣང་ཚུལ་བཤད་དུས་ཕྱི་དོན་བཤད་ཀྱི་ཡོད་ནི་དེའི་དབང་དུ་བྱས་ནས་ན་ཁྱབ་ཟེར་ནི་མིན། དེ་གི་ད་སེམས་ཙམ་པ་རྣམས་ཀྱིས་གཟུང་ཡུལ་དེ་གི་ཁས་བླངས་ནའང་ཅང་སྐྱོན་ཡོད་ནི་མ་རེད་ཟེར། དེ་ན་དེ་འདིའི་རིགས་གཏེར་གི་དེ་གི་དེ་དེ་ཁས་ལེན་ནི་རེད་ཟེར་ན། ད་རིགས་གཏེར་གི་ཁས་བླངས་ན་ཡང་དེ་གི་འགལ་བ་ཡོད་ནི་མ་རེད། ད་འོན་ཀྱང་རིགས་གཏེར་གི་རྩ་བའི་བཤད་ཚུལ་དེ་དེ་མ་རེད། རིགས་གཏེར་གི་རྩ་བའི་བཤད་ཚུལ་དེ། ད་དེ་གི་ད་རེས་འདི་རང་འགྲེལ་གི་ནང་ན་རང་རིག་ལ་གཟུང་ཡུལ་མེད་ཟེར་ནི་ད། དེ་འཕྲོ་དེ་གི་རྩ་བའི་ནང་ན་དེ་གི་ད་བྱེ་བྲག་རྣམ་གསུམ་མདོ་སྡེ་གཉིས་ཟེར་ནི་ད། དེ་འཕྲོ་དེ་གི་ད་ན་ད་རེས་འདི་ཤེས་བྱ་ནང་གི་ཞུགས་པ་ན་ཟེར་གྱི་དེ་ལྟའི་ཁྱེར་འོང་དུས་དེ། དེ་གི་སེམས་ཙམ་པའི་རང་ལུགས་ཐུན་མོང་མ་ཡིན་པ་དེ་བཤད་གི་ཨ་གི་ནི། ཐུན་མོང་མ་ཡིན་པ་བཤད་པའི་གནས་སྐབས་ན་གཟུང་ཡུལ་ལ་ནི་ད་ད་རེས་གཟུང་ཡུལ་མེད་ཟེར་གྱི་ཅན་པོ། ཐུན་མོང་མ་ཡིན་པ་བཤད་པའི་གནས་སྐབས་ན་སེམས་ཙམ་པའི་ལུགས་ལ་གཟུང་ཡུལ་མེད་ཟེར་གྱི་དེ་རེད་ཟེར། ད་དེ་ལ་དེ་གི་གོ་བློ་མཁན་ཞིག་གིས་དེ་གི་དེ་ངན་ངོན་དུ་ཁས་བླངས་པའི་ཕྱིར་རོ་ཟེར་ཡི་ད་ནི་གོ་རིམ་གི་ཐོག་སྐྱོན་འདྲེ་བརྗོད་སྐྱོན་འདྲེ་ད་ནི་དེ་སྐྱོན་སར་མི་ཤེས་ཀྱི་ཟིག་ཅི་ཡང་མ་རེད་དོ། དེ་རེད། ད་དེའི་ཕྱིར་ན་དེ་གི་དེ་གཟུང་ཡུལ་ཟེར་གྱི་དེ་ནི་དེ་མོ་ཟིག་རེད། ད་དེ་ན་རང་ལུགས་ལ་ཆི་དགོས་གི། བླ་མ་མི་ཕམ་ཚང་གི་ལུགས་ལ་ཟེར་ན། བླ་མ་མི་ཕམ་ཚང་གི་ལུགས་ལ་ད་རེས་ཀྱི་འདི་མཁས་འཇུག་གི་ནང་ན་གཟུང་ཡུལ་དེ་ནི་དེ་གི་ད་ད་རེས་འདི་དོན་ད་དོན་སྤྱི་དང་ཞེན་ཡུལ་ལ་ཡང་ནི་དེ་གི་གཟུང་ཡུལ་ཟེར་ཡོད་འདྲེ། ཞེན་ཡུལ་ད་ནི་རང་མཚན་གཉིས་ཀ། ད་ནི་འོན་ཀྱང་དེ་གི་མཁས་འཇུག་གི་ནང་ན་བཤད་པ་ཁ་ཚང་བོ་མ་ར་སྒྲ་ཇི་བཞིན་དུ་དེ་ཁས་ལེན་གཏོང་རྒྱུ་ཡོད་ནི་མ་རེད། མེ་ལྕེ་འཆི་བ་རོ་ཟེར་དུས་དེ་དེ་ན་སྣང་ཡུལ་ཟེར་གྱི་དེ་རྟོག་མེད་མཆིས་པའི་སྣང་ཡུལ་གཟུགས་ལ་སོགས་པ་ལྟ་བུ་ཟེར་ཡ་ཀ། འོན་ཀྱང་ཚད་མ་རྣམ་འགྲེལ་གྱི་དེ་གི་འགྲེལ་ཆེན་གྱི་ནང་ན་དེ་གི་སྣང་ཡུལ་ཟེར་གྱི་དེ་ནི་དོན་སྤྱི་ལ་ཡང་ནི་སྣང་ཡུལ་ཟེར་ཡི་ཁྱེར་འོང་ད་ནི་དེ་གི་བཤད་རྒྱུ་ཚ་ཤིན་ཏུ་ནས་ཀྱང་མང་བོ་ཡོད་འདྲེ། དེ་ཡིན་ཟིག་གི་ངི་ཞིག་གི་དེ་གི་ད་མཁས་འཇུག་གི་ནང་ན་བཤད་པ་ཁོ་ན་ལྟར་དུ་བྱས་ནས་སྣང་ཡུལ་ཡིན་ན་རྟོག་མེད་མཆིས་པའི་དེ་གི་ད་རེས་སྣང་ཡུལ་ཟེར་གྱི་དེ་སྣང་སེལ་གྱི་ཟླས་ཕྱེ་བའི་སྣང་བ་ཟེར་གྱི་དེ་གོ། སྣང་ཡུལ་ཟེར་གྱི་དེ་ཡང་ནི་སྣང་སེལ་གྱི་ཟླས་ཕྱེ་བའི་དེ་གི་དེ་སྣང་འཇུག་གི་ནི་ཡུལ་ཁོ་ན་ལ་དེ་གི་དེ་གོ་ནི་ཡིན་ན། དེ་དེ་ཟིག་གི་ད་དེ་གི་ད་རེས་འདི་རྣམ་འགྲེལ་གྱི་འགྲེལ་བཤད་འདི་དང་དེ་གི་འགལ་གི་ཡིན་ན། དེའི་ནང་ན་དོན་སྤྱི་ལ་ནི་སྣང་ཡུལ་ཟེར་ཡི་དེ་གི་ལན་གྲངས་མང་བོ་བར་དུ་བཤད་རྒྱུ་འདྲེ་ནི། དེ་དེའི་ཕྱིར་ན་དེ་གི་དེ་ན་ཡང་ཁྱད་པར་ཅུང་ཟད་ཕྱེ་དགོས། དེ་འཕྲོ་དེ་གི་ད་སྣང་ཡུལ་དང་ཞེན་ཡུལ་དེ་གཉིས་ཀ་ཡང་དེ་གི་ད་རེས་འདི་དེ་གཉིས་ཀ་ཡང་སྐྱེས་བུ་འཇུག་པའི་ཆ་ནས་འཇུག་ཡུལ་དང་ནི་དེ་གི་བློས་བཟུང་བའི་ཆ་ནས་བཟུང་ཡུལ་ཟེར་འདྲེ། ད་དེ་གཉིས་ཀ་ཟེར་དུས་ཞེན་ཡུལ་དང་ནི་སྣང་ཡུལ་གཉིས་ཀ་ཟེར་འདྲེ། སྤྱིར་ན་ཞེན་ཡུལ་ཡིན་ན་སྤྱིར་རང་མཚན་གྱི་མྱིང་ང་དེ་གི་ཞེན་ཡུལ་ཟེར་བོ་འདྲེ། འོན་ཀྱང་ཞེན་ཡུལ་ཡིན་ན་རང་མཚན་ཡིན་པས་ཁྱབ་ནི་རེད་ཟེར་ན་ཁྱབ་ནི་མ་རེད། ཆི་རིགས་མི་ཁྱབ་གི་ཟེར་ནི་ཡིན་ན། ད་ཀ་བ་དང་བུམ་པ་ལ་སོགས་པ་ལ་དེ་གི་དེ་ཞེན་ནི་ཡིན་ན་དེ་གི་དེའི་ཞེན་ཡུལ་རང་མཚན་རེད། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་དང་ནི་དོན་སྤྱི། ད་ད་རེས་དེ་གི་སྤྱི་དང་བྱེ་བྲག་གཉིས་ཀའི་ཟླས་ཕྱེ་བའི་སྤྱི་དང་ནི་ཤེས་བྱ་ཙམ་ལྡོག་དང་ནི་དེ་ཆ་ག་ལ་ཞེན་ནི་ཡིན་ན་དེ་འཕྲོ་དེ་གི་དེའི་ཞེན་ཡུལ་དེ་ནི་དེ་གི་དེ་རང་མཚན་མ་རེད། དེ་ཟིག་གི་དེ་གི་ད་ཞེན་ཡུལ་གི་ནང་ན་རང་མཚན་ཡིན་ནི་མིན་ནི་གཉིས་ཀ་ཡོད་ནི་རེད། དེ་ཡིན་དུས། དེ་དེ་གི་ད་རེས་འདི་གཟུང་ཡུལ་རེད་ཟེར་བཞག་ད་རེས་འདི་གཟུང་ཡུལ་དེ་ནི་དེ་གི་ད་སྤྱིར་ན་དེ་གི་དེ་ཞེན་ཡུལ་ལ་དེ་གི་དེ་གཟུང་ཡུལ་དེ་རིགས་ཟེར་འདྲི་ད་ནི་ཞེན་ཡུལ་གི་ནང་ན་དེ་ལྟ་བུ་གཉིས་ཀ་ཡོད་ནི་རེད། ད་ནི་ད་གཟུང་ཡུལ་དེ་ནི་ད་རེས་འདི་རང་མཚན་ཁོ་ན་རེད་ཟེར་ཡི་ད་ནི་དེ་རང་མཚན་སྣང་ཡུལ་ད་ནི་གཉིས་ཀ་ལ་ཡང་དོན་སྤྱི་དང་གཉིས་ཀ་ལ་ཡང་གཟུང་ཡུལ་དེ་གི་ཟེར་ནི་རེད་ཟེར་ཡི་ད་ནི་ད་དག་གསུངས་རེད། དེ་ཕྱིར་ན་བོད་སྔ་རབས་པ་ཞིག་གིས་དེ་གི་བཤད་ལུགས་ཟིག་རེད། དེ་གི་ད་མཁས་འཇུག་གི་ནང་གསུངས་བོད་ཀྱི་དེ་བོད་སྔ་རབས་པ་ཞིག་གིས་གསུངས་པ་ལྟ་བུ་ཟིག་བྱས་ཡོད། ད་ནི་འོན་ཀྱང་ཚད་མ་རྣམ་འགྲེལ་གྱི་དེ་འགྲེལ་ཆེན་གྱི་ནང་ན་དེ་གི་ད་དབུ་ནས་ཞབས་སུ་བསྡུས་པའི་བར་དུ་ན་དེ་གི་ད་གཟུང་ཡུལ་སྐོར་མ་མང་བོ་བར་དུ་བཤད་རྒྱུ་འདྲ། སྐོར་མ་མང་བོ་བར་དུ་བཤད་རྒྱུ་དེ་དག་ཐམས་ཅད་པོ་ད་རེས་དེ་གི་ཕྱི་དོན་དེ་གི་ད་ཕྱི་རོལ་གྱི་ནི་གཟུགས་སྒྲ་དྲི་རོ་འབའ་ཞིག་གི་ཐོག་ན་མ་གཏོགས་པ། དོན་སྤྱིའི་ཐོག་ན་གཟུང་ཡུལ་ཟེར་བཤད་རྒྱུ་ཚིག་གཅིག་ཀྱང་ཡོད་མ། ཚད་མ་རྣམ་འགྲེལ་གྱི་དེ་གི་འགྲེལ་ཆེན་གྱི་ནང་ཞིབ་ཆ་གྱིས་བལྟས་ད་ནི། ད་ལྡེབ་མ་400་ལྷག་ཟིག་བོ་འདྲི་ད་ནི་དེའི་ནང་དུ་ན་ནི་དེ་གི་ད་དོན་སྤྱིའི་མྱིང་གཟུང་ཡུལ་ཟེར་བཏགས་པ་ཚིག་གཅིག་ཀྱང་ཡོད་མ། གཟུང་ཡུལ་ཟེར་ནམ་དེ་གི་དེ་གཟུང་ཡུལ་ཟེར་ན་དེའི་ཐ་ཚོད་ཁ་ཚང་བོ་དེ་གི་རང་མཚན་འབའ་ཞིག་ལ་དེ་གི་ཟེར་ཡོད་ནི་རེད་ནི། དེའི་ཕྱིར་ན། ཚད་མ་རིག་ད་རེས་འདི་བླ་མ་མི་ཕམ་ཚང་གི་དེ་གི་ད་རེས་འདི་རྣམ་འགྲེལ་འགྲེལ་ཆེན་དེ་དག་ནི། ཡུལ་གྱི་འཇོག་ཚུལ་དེ་གི་འདི་ན་དེ་གི་འཇམ་མགོན་ས་པཎ་གྱིས་གསུངས་པ་གཉིས་ཀ་ཅིག་ཁྱད་པར་ཆེན་པོ་མ་ཁ་བསམ་གྱི་དེ་གི་ཁྱད་པར་ཟིག་ཅི་ཡང་དེ་གི་དེ་འབྱེད་མི་ཐུབ་གི། ད་དེ་ལྟ་བུ་རེད། ད་ནི་དེ་གི་ད་རུང་འོན་ཀྱང་བཤད་དགོས་འདྲི་དེ་གི་ཚད་མ་རིགས་གཏེར་གི་ད་རེས་འདི་མཁས་འཇུག་གི་ནང་དེ་ལྟ་བུ་ཟིག་ཏུ་དེ་གི་གསུངས་ནི་རེད། ད་ནི་དེ་གི་ད་འོ་དེ་མོ་རེད། དེ་འདྲ་དེ་གི་ད་འདི་ན་ད་རེས་འདི་མཁས་གྲུབ་རྗེ་གི་ཡ་འདི་དེ་གི་དོན་རིག་དེ་གི་དེ་རྒྱུ་ཡི་དངོས་པོ་མ་གཏོགས་པ་དོན་རིག་ག་ཟེར་ནི་རེད་ཟེར་དེ་རིག་ཟེར་བ་རེད། ཡ་ད་དོན་རིག་ལ་དེ་གི་ཟེར་ནི་ཡིན་ན་བདེན་གི། དོན་རིག་ལ་དེ་གི་ད་ཟེར་ནི་ཡིན་རྒྱུ་ཅི། ད་དེ་ཟིག་གི་ཡ་རྒྱུ་ཡི་དངོས་པོ་ཟེར་རྒྱུ་དོན་རིག་ལ་ཟེར་ནི་རེད། གཟུང་ཡུལ་ཡིན་ན་རྒྱུ་ཡི་དངོས་པོ་དེ་གི་སྐྱེད་བྱེད་ཀྱི་རྒྱུ་ཡིན་པས་ཁྱབ་ནི་མ་རེད་ཟེར་དེ་ཟེར་དགོས་རེད། ད་མ་ཁྱབ་ན་ཡ། ཚད་མ་རྣམ་འགྲེལ་གྱི་ནང་ན་དེ་གི་དེ་གཟུང་ཡུལ་དོན་ད་རེས་འདིའི་རྒྱུའི་དངོས་པོ་ཡིན་ཟེར་རྒྱུ་ནི་ད་རེས་གི་དེ་རེད། དེ་སྐོར་མ་མང་བོ་ནི་གསར་ཁ་ཆེ་གི། ད་ལྟ་ན། ད་རེས་འདིའི་དོན་སྤྱི་ད་ནི་དོན་སྤྱི་ལ་གཟུང་བར་ཟེར་གྱི་ཟིག་ཚད་མ་སྡེ་བདུན་མདོ་དང་བཅས་པའི་ནང་ན་གསལ་ཁ་ལུང་གསལ་ཐག་ཆོད་པ་ཟིག་དག་དྲང་རྒྱུ་ཡོད་དགོས་འདྲི། དེ་ལྟ་ཡོད་སོང་ནས་ན་མཁས་གྲུབ་རྗེ་གི་གསུང་རྒྱུ་དེ་རེད། དག་འདི་ན་བཤད་རྒྱུ་བོ་དེ་དག་ད་བཤད་ཡག་གི་ད་ཁྱབ་པ་མ་གི་འདི་ད་རེས་དག་འདིའི་དོན་རིག་ལ་དགོངས་ནས་རེད་ཟེར་ན་ཆོག་གི་དེ་དེ་རེད། འོན་ཀྱང་དེ་ལྟ་བུའི་ལུང་དྲང་རྒྱུ་མ་ཡོད་ནས་བཟུང་སྟེ་དག་འདི་རང་དོན་རིག་ལ་དགོངས་ནས་རེད་ཟེར་ཁྱེད་རང་ན་དག་དེ་ཁ་ཉན་ནི་མ་རེད། ད་ལྟ་ན་ཚད་མ་སྡེ་བདུན་གི་ནང་དེ་ལྟ་བུའི་ལུང་གསལ་ཐག་ཆོད་པ་དྲང་རྒྱུ་ཨེ་ཡོད་ཟེར་ན་ལུང་གསལ་ཐག་ཆོད་པ་དྲང་རྒྱུ་མེད་ཟེར་ཡི་ད་ནི་དག་དེ་དམ་བཅའ་ནི་རེད། གཟུང་བ་རེད་ཟེར་ཡོད་ཚད་ཡོད་རྒྱུ་རེད། ད་ནི་གཟུང་བ་རེད་ཟེར་ཡོད་ཚད་ད་ཚད་མ་རིགས་གཏེར་གི་རང་འགྲེལ་ཁུར་གི་ནང་ན་ད་ནི་རྗེས་དཔག་ཚད་མས་གཟུང་ཡུལ་མེད་པ་འཛིན་པའི་ཟེར་ཡི་ད་ནི་གསུངས་རེད། དེ་ཙམ་གི་ཁྱབ་པ་ཡོད་ནི་མ་རེད། དེ་ན་དེ་ཆི་བ་ཟེར་འདྲི་ཟེར་ན་དེ་སློབ་དཔོན་མཁན་ཆེན་ལ་སོགས་པས་གསུངས་པ་ལྟར་དུ་གཟུང་འཛིན་གཉིས་ཀའི་ཟླས་ཕྱེ་བའི་གཟུང་བ་ཙམ་ལ་དེ་གོ་བའི་སྐབས་ཡོད་འདྲི། དེ་ཡིན་ཟིག་གི་དེ་དེ་ལྟ་བུའི་ལུང་གསལ་ཁ་ཆོད་པ་འདྲ་དྲང་རྒྱུ་ཨེ་ལོན་གི། དེ་ལོན་ནི་ཡིན་ན་དེ་འདི་ན་འཇམ་མགོན་ས་པཎ་གི་ནི་དེ་ད་བོད་མངའ་རིས་པའི་ཁས་བླངས་ནི་རེད་མ་གཏོགས་པ་འཇམ་མགོན་ས་པཎ་གི་རིགས་པས་སྒྲུབ་ཐུབ་ནི་མ་རེད་ཟེར་ན་ཆོག་འདྲི་ནི། དེ་ལྟ་བུའི་ལུང་དྲང་རྒྱུ་མ་ཡོད་ན་རང་དོན་རིག་མངོན་སུམ་ལ་དགོངས་ནི་རེད་ཟེར་དོན་ད་ལུས་ཤིག་ད་ནི་དེ་ད་དེ་སྒྲུབ་བྱེད་དགོས་ནི་རེད། ད་དེ་དོན་རིག་དེ་ལས་གཞན་པའི་ཡ་ད་ན་དེ་དེ་དོན་སྤྱི་ལ་གང་ལ་བཟུང་རེད་ཟེར་ཡ་གི་དེ་སྒྲུབ་བྱེད་དགོས་འདྲི། མཁས་གྲུབ་རྗེ་ཡང་སྒྲུབ་བྱེད་དགོས་འདྲི། གལ་ཏེ་བླ་མ་མི་ཕམ་ཚང་གི་དེ་དེ་གསུང་རྒྱུ་དེ་ནི་ཆིག་གི་སྒྲུབ་ན་དེ་ལ་ཡང་དེ་དེ་སྒྲུབ་བྱེད་དགོས་འདྲི། དེ་ད་སྒྲུབ་བྱེད་དེ་དེ་དེ་ཡང་སྡེ་བདུན་གི་སྒྲུབ་བྱེད་དགོས་འདྲི། ཡ་རིགས་པ་གི་སྒྲུབ་ནས་ཟེར་དེ་འདི་ན་བློས་བཟུང་ནི་ཡིན་ན་དེ་དེ་གཟུང་ཡུལ་ཟེར་མི་ཆོག་རྒྱུ་ཆི་རེད་ཟེར་ན། རིགས་པ་གི་འདི་སྒྲུབ་རྒྱུ་ཡོད་ནི་མ་རེད། སྒྲུབ་རྒྱུ་མེད་སྐྱིད་པོ་ཆ་རོབ་ཟེར་ན་དཔེར་ན། ལག་ལྡན་ཟེར་རྒྱུ་དེ་དེ་གི་ད་སུའི་མྱིང་ཟེར་ནི་རེད། དེ་གི་ལག་ལྡན་ཟེར་རྒྱུ་དེ་སེམས་ཅན་མིག་ཟུར་བ་ཟིག་གི་མྱིང་ཟེར་ནི་རེད་མ་གཏོགས་པ་འདི་གླང་པོ་ཆེ་རྐྱང་བ་ཟིག་གི་མྱིང་ཟེར་ནི་མ་རེད། ད་ཁོའི་དེ་འདྲའི་བ་ལང་གི་མྱིང་ང་ད་ནི་དེ་གི་ལག་ལྡན་ཟེར་རྒྱུ་དེ་ཁོའི་རིགས་པས་བསྒྲུབས་ནས་བ་ལང་ལ་ལག་པ་དང་ལྡན་པའི་ཕྱིར། དེ་བཞིན་དུ་ནི་དེ་གི་ད་ད་རིང་དེ་མི་དང་ནི་དེ་གི་རྟ་ལ་སོགས་པ་ལ་ཡང་དེ་གི་ད་ལག་ལྡན་ཟེར་རྒྱུ་དེ་གི་རིགས་པ་གིས་བསྒྲུབས་ནས་འདི་ཆ་ག་ལག་པ་དང་ལྡན་པའི་ཕྱིར་ཟེར་ནས་ན་འཇིག་རྟེན་གི་གྲགས་སྲོལ་མ་རེད། ད་དེ་འདྲའི་དེ་གི་འོག་ན་དེ་གི་འཆད་པར་འགྱུར་བའི་གསལ་བ་བཞིའི་ནང་གི་གྲགས་སྲོལ་བྲིས་དེ་རིགས་སྒྲུབ་རྒྱུ་ཡོད་ནི་མ་རེད། དེའི་ཕྱིར་ན་འདིའི་ཡུལ་བཞི་ཟེར་རྒྱུ་དེ་ཡང་གཙོ་བོ་མྱིང་བཏགས་ལུགས་ཀྱི་ཐོག་གི་རེད་ནི། དེ་ཟིག་གི་དེ་གི་དེ་རིགས་པས་ཀྱང་སྒྲུབ་རྒྱུ་ཡོད་ནི་མ་རེད། རིགས་པས་བསྒྲུབས་ན་ད་དེ་གི་བློ་ལ་སྣང་ན་སྣང་ཡུལ་ཡིན་ན་བློས་བཟུང་ན་བཟུང་ཡུལ་ཡང་བློ་ཡིན་ནོ་རེད་ཟེར་བཞག་ན་ཨོ་མིན་ཟེར་ཡི་སྒྲུབ་བྱེད་ཚིག་རིགས་པ་གི་དེ་གི་རྙེད་ནི་མ་རེད། ད་ནི་འདི་དེ་གི་མིང་འདོགས་ལུགས་རེད། མིང་འདོགས་ལུགས་དེ་ད་རེས་དེ་གི་ཆོས་ཀྱི་གྲགས་པ་དང་ནི་ཕྱོགས་གླང་རྣམ་པ་གཉིས་ཀྱི་བརྡ་ཆད་ཆེན་མོ་ཟིག་དེ་གི་དེ་སྡེ་བདུན་གི་གཞུང་ན་བཤད་ཡག་གི་དེ་ལྟའི་ཁྱེད་རང་ད་ནི་ང་ཞིག་གི་དེའི་རྗེས་སུ་འབྲངས་ནས་འཇོག་དགོས་འདྲ་མ་གཏོགས་པ་འདི་རིགས་པས་སྒྲུབ་འོང་རྒྱུ་ཅི་ཡང་ཡོད་ནི་མ་རེད། རིགས་པས་སྒྲུབ་ན་ཆ་ག་ཡང་དེ་གི་སྣང་ཡུལ་ད་རེས་འདི་དོན་སྤྱི་ཡང་དོན་སྤྱི་སྣང་ཡུལ་ཡིན་ན་བཟུང་ཡུལ་ཡང་མི་ཆོག་ཅེས་ཅི་ག་མ་གི། དེ་དེ་མོ་ཟིག་རེད། དེ་དེ་ཟིག་གི་དེ་གི་ལུང་གི་སྒྲུབ་དགོས་ནི་ན་ལུང་གི་སྒྲུབ་བྱེད་ཡོད་ནི་མ་རེད་ཟེར་འདྲི། དེ་གི་དེ་ཡོད་ན་ན་འོ་འདི་ན་ལུང་གི་སྒྲུབ་བྱེད་ཡོད་ཁུ་ཟེར་ཡི་ད་ནི་དེ་གི་བསྟན་ཡོང་དུས་དེ་འོ་དེ་དུས་དེ་གི་དེ་དམ་བཅའ་འདོར་གྱི་འགྱོ་འདྲི། འོ་ལུང་གི་སྒྲུབ་བྱེད་ཡོད་ཟིག་ད་དེ་གི་ད་རེས་དེ་བཟུང་ཡུལ་ཡིན་ན་རང་མཚན་ཡིན་པས་མ་ཁྱབ་ཟིག་ཟེར་ཡི། དེ་དེ་ལྟར་ཟེར་གྱི་འགྱོ་འདྲི། ད་ནི་དེ་གི་འཇམ་མགོན་ས་པཎ་གི་འདིའི་གནས་སྐབས་ན་ནི་དེ་གི་དེ། བཞེད་པ་དེ་ནི་དེ་མོ་ཟིག་རེད། དེ་བླ་མ་མི་ཕམ་ཚང་གི་མཁས་འཇུག་གི་ནང་གསུངས་པའི་དེ་འདྲ་གསུང་རྒྱུ་དེ་ནི་བོད་མངའ་རིས་པའི་དེ་གི་དེ་བཤད་པ་ལྟ་བུའི་དབང་དུ་བྱས་ཁྱེད་རང་ད་ནི་བཤད་ནི་རེད། ད་དེ་ཟིག་གི་ཡ་དེ་བོད་མངའ་རིས་པའི་དེ་གི་བཤད་པ་ལྟར་དུ་བྱས་འདྲི་ཟིག་ལོགས་སུ་བཞག་ད་ནི་རང་ལུགས་རེད་ཟིག་སྒྲུབ་མི་དགོས་ནི་རེད་ཟེར་ན། སྒྲུབ་ན་ཡང་ཆོག་ནི་རེད། ད་ནི་དེ་གི་ད་དེ་སྒྲུབ་བྱེད་དེ་གི་དེ་རྙེད་ཨེ་དཀའ་བསམ་གི་དེ་ལྟ་བུ་ཟིག་ད་གཙོ་བོར་རྣམ་འགྲེལ་གི་དེ་གི་དེ་ནི་ད་རེས་དེ་གི་ནང་ལ་གསུང་རྒྱུ་དེའི་དབང་དུ་བྱས་བཞག་ནི་ཡིན་ན། དེ་གི་འདི་ན་དེ་གི་དེ་རིགས་གཏེར་དང་གཉིས་ཀ་དེ་གི་དགོངས་པ་གཅིག་པ་གི་ལོག་འགྱོ་འདྲི། རྣམ་འགྲེལ་གྱི་འགྲེལ་ཆེན་གྱི་ནང་གསུངས་པ་ལྟར་གྱི་དབང་དུ་བྱས་ན་དེ་མོ་ཟིག་རེད། དེ་གི་རང་རང་སོ་སོའི་དེ་གི་དེ་ལ་དཔྱད་པ་ཐོངས་དེ་རེད། ད་དེས་ན་འདིའི་སྐབས་སུ་དེ་འདྲ་དེ་གི་གཟུང་ཡུལ་ཡིན་ན་དེ་གི་ད་གཟུང་ཡུལ་ཡིན་ན་མ་འཁྲུལ་བ། གཟུང་ཡུལ་ཅན་གྱི་ཤེས་པ་ཡིན་ན་མ་འཁྲུལ་བ་ཡིན་དགོས་ཟེར་གྱི་དེ་གི་ད་འདི་ན་དེ་གི་འདིའི་ཐལ་བ་ཟིག་འཕངས་ཡོད་ཀྱི་འོ་དེ། འོ་དེའི་གཏན་ཚིགས་དེ་ནི་ཡ་དེ་གི་ཕ་རོལ་པོའི་ཁས་བླངས་ཀྱིས་གྲུབ་ནི་རེད་ད། རིགས་པས་གྲུབ་ནི་རེད་ཟེར་ན་ཁས་བླངས་དང་རིགས་པ་གཉིས་ཀ་གིས་གྲུབ་ནི་རེད་ཟེར་ཡི་ད་ནི། དེ་དེ་མོ་ཟེར་དགོས་གི། དེ་གི་དེ་དོན་སྤྱི་དང་ནི་མེད་སྣང་གཉིས། ཡུལ་ཡིན་ཞེ་ན་དེར་འཛིན་གྱི། ཤེས་པ་གཉིས་པོ་ཡུལ་ཡིན་ཟེར་ན་ཟེར་གྱི་དེ་གཟུང་ཡུལ་ཡིན་ཞེ་ན་ཟེར་འདྲི། ཤེས་པ་གཉིས་པོ་འཁྲུལ་བར་འགལ་གསུངས། ད་ཕ་རོལ་པོའི་ལན་བཏབ་ནི་རེད། དེ་གི་དེ་ཁྱབ་པ་མ་བྱུང་ཟེར། དེ་གི་ཡུལ་ཡོད་ན་ཡང་ཐག་ཁྲ་ལ་སྦྲུལ་འཛིན་བཞིན་དུ་འཁྲུལ་ཞེ་ན། ཡུལ་ཡོད་ན་ཡང་ཐག་ཁྲ་ལ་དེ་གི་སྦྲུལ་འཛིན་བཞིན་དུ་འཁྲུལ་ཆོག་ག་ཟེར་ན། ཐག་ཁྲ་ལ་སྦྲུལ་འཛིན་བཞིན་དུ། ཡུལ་ཡོད་ན་ཡང་ཐག་ཁྲ་ལ་སྦྲུལ་འཛིན་བཞིན་དུ་འཁྲུལ་ཟེར་གྱི་དེ་གང་ཟེར་ནི་རེད་ཟེར། ཁྲར་འཛིན་ཡུལ་ཡོད་ཕྱིར་མ་འཁྲུལ། དེ་གི་ད་མིག་ཤེས་རྟོག་མེད་ཀྱིས་ནི་དེ་གི་ཁྲ་བོ་གསལ་བར་དེ་གི་མཐོང་བའི་གནས་སྐབས་ན། ཁྲ་བོ་མཐོང་ནི་རེད། ད་དེ་ཡུལ་ཡང་ཡོད་ནི་རེད། ད་འཁྲུལ་བ་ཡང་མ་རེད་གསུངས་རེད། དེ་ནི་འཁྲུལ་བ་ཡང་མ་རེད། ཡུལ་ཡང་ཡོད་ནི་རེད་གསུངས། དེ་གི་ཁྲར་འཛིན་ཡུལ་ཡོད་ཕྱིར་མ་འཁྲུལ་གསུངས། དེ་གི་སྦྲུལ་འཛིན་ནི་དེ་གི་ད་ཡུལ་མེད་པས་ན་སྦྲུལ་འཛིན་ཚུལ་འཛིན་རེད། དེ་གི་སྦྲུལ་འཛིན་ནི་ཡུལ་ཡང་ཡོད་ནི་མ་རེད། དེ་གི་འཁྲུལ་བ་ཡང་ཡོད་ནི་མ་རེད། དེའི་ཕྱིར་ན་ཁྱོད་ཡུལ་ཡོད་ནི་རེད། ད་ནི་དེ་གི་ད་ཡུལ་ཡོད་ན་ནི་དེ་གི་དེ་ད་རེས་མ་འཁྲུལ་བ་ཡིན་པས་མི་ཁྱབ་ག་ཟེར་ན། དེ་དེ་གི་ད་རེས་འདིའི་དཔེ་ཟིག་འཇོག་རྒྱུ་དེ་དཔེ་མི་གྲུབ་གི་གསུངས་ནས་དེ་གི་ད་སྐྱོན་དེ་བརྗོད་རེད། ད་འདི་ན་ད་རེས་དེ་གི་གཟུང་ཡུལ་རང་འདིའི་དོན་སྤྱི་དང་མེད་སྣང་གཉིས་ཀ་གཟུང་ཡུལ་ཡིན་ཟེར་ནས་ན་དེའི་ཐོག་འཇམ་མགོན་ས་པཎ་གྱི་རིགས་པ་ཆེན་པོ་གཉིས་བརྗོད་ད་ཟེར་ཡི་ད་ནི་རིགས་པ་ཆེན་པོ་གཅིག་དེ་དེ་རེད། དེ་འདྲའི་ད་རིགས་པ་ཆེན་པོ་གཅིག་རེད། སྣང་ཡུལ་གཉིས་པོ་ཤེས་པ་ལས་ཐ་དད་ཡིན་ན་ཡུལ་རུང་བར་གནས་པའི་གང་ཟག་གཞན་གྱིས་ཀྱང་མཐོང་འགྱུར་བུམ་པ་ལ་སོགས་བཞིན་གསུངས་ཏེ། སྣང་ཡུལ་གཉིས་པོ་ཟེར་དུས་དེ་གི་ད་གོང་ན་བཤད་ཀྱི། ད་རེས་འདི་དོན་སྤྱི་དང་ནི་མེད་སྣང་གཉིས་ཀ་དེ་ནི་དེ་སྣང་ཡུལ་ཟེར་ནི་རེད། ད་དེ་འདི་བློ་ལ་སྣང་ན་སྣང་ཡུལ་ཡིན་ཟེར་ནི་དེ་བློ་ལ་སྣང་ན་སྣང་ཡུལ་ཡིན་ཟེར་ཆོག་ཟེར་ནི། བློ་དེ་ན་བློས་བཟུང་ན་བཟུང་ཡུལ་མིན་ཟེར་ན་བློས་བཟུང་ན་བཟུང་ཡུལ་མིན་ཟེར་ནི། ད་དེ་ཆི་བ་རེད་ཟེར་ནི་ཡིན་ན་དེ་དེར་རྒྱུ་མཚན་གཞན་པ་ཅང་ཡོད་ནི་མ་རེད། བློས་བཟུང་ན་བཟུང་ཡུལ་ཡང་ཡིན་ཆོག་ནི་རེད། དེ་སྣང་ཡུལ་སྣང་ན་སྣང་ཡུལ་ཡིན་ཆོག་ནི་རེད། ད་ནི་དེ་ཚད་མ་དེ་སྡེ་བདུན་མདོ་དང་བཅས་པའི་ནང་ན་མྱིང་བཏགས་ལུགས་དེ་ནི་བློའི་སྣང་བ་ཐམས་ཅད་པོ་ལ་སྣང་ཡུལ་བརྫིས་ཡོད་རེད། དེ་གཞུང་གི་ནང་ན་ནི་དེ་དོན་སྤྱི་ལ་ཡང་སྣང་ཡུལ་བརྫིས་ཡོད་རེད། རང་མཚན་ལ་ཡང་སྣང་ཡུལ་བརྫིས་ཡོད་རེད། གཉིས་ཀ་ལ་སྣང་ཡུལ་བརྫིས་ཡོད་རེད། ནི་དེའི་ཕྱིར་ན་བློ་ལ་སྣང་ན་སྣང་ཡུལ་བརྫིས་ཡོད་གི་བསམ་རྒྱུ་དེ་ཧ་གོ་རེད། དེ་འཕྲོ་དེ་ད་བློས་བཟུང་ན་བཟུང་ཡུལ་རེད་ཟེར་ན་དེ་བློས་བཟུང་ན་བཟུང་ཡུལ་བརྫིས་མ་གི་ཟེར། དེ་དོན་སྤྱི་འདྲ་ཟིག་དེ་ཡིན་ན་ད་ནི་ད་དེ་དོན་སྤྱི་དེ་དེ་གཞལ་ཟེར་དགོས་རེད། གཞལ་ནི་བཟུང་གཞལ་བྱ་གཉིས་ཕྱིར་ཚད་མ་གཉིས་ཟེར་འདི་ནི་དེ་ཟིག་གི་དོན་སྤྱི་གཞལ་བྱ་ཡིན་དུས་དོན་སྤྱི་བློས་བཟུང་དགོས་རེད། ད་བློས་བཟུང་དགོས་ན་ཡང་ནི་དེ་ལ་ནི་དེ་ཚད་མ་སྡེ་བདུན་གི་ནང་ན། དེ་ལ་བཟུང་ཡུལ་ཟེར་གྱི་དེ་མྱིང་བཏགས་ཡོད་ནི་མ་རེད་ཟེར། དེ་དེའི་ཕྱིར་ན་ནི་དེ་བཟུང་ཡུལ་ཟེར་གྱི་དེ་དཔེར་ན་ལག་ལྡན་ཟེར་གྱི་བོ་དེ་ད་སེམས་ཅན་འདི་མོ་ཟིག་གི་མྱིང་ཟེར་བ་གི་ནི་མིན། ལག་པ་དང་ལྡན་པ་ཁ་ཚང་མྱིང་དེ་ཟེར་གི་མ་གི་ཟེར། དཔེར་ན་མགྱོགས་འགྲོ་ཟེར་ནི་ན་དེ་ད་རྟ་གཅིག་པུ་ལ་ཟེར་བ་གི་ནི་མིན། ནམ་མཁའི་བྱ་ལ་སོགས་པ་མགྱོགས་པ་མང་བོ་ཡོད་རེད། དེ་བས་མགྱོགས་ཀྱང་ཡོད་རེད། ད་དེ་ཤ་ཀ་ཟེར་གི་མ་གི་ཟེར་ནི་འདྲ་ཟིག་གི་ནི་བཟུང་ཡུལ་ཟེར་ན་སྤྱིར་ན་ད་བཟུང་བ་ཡང་ཡིན་ལ་ཡུལ་ཡང་ཡིན་མང་བོ་ཡོད་རེད། ད་ནི་དེའི་ནང་གི་ད་དེ་དོན་རང་མཚན་དེ་ཟེར་གི་ཡོད་གི་ནི་མིན། དེ་གཞན་པ་ལ་ཟེར་གི་མ་གི་ཟེར་ཡི་ད་ནི། དེ་ལྟ་བུ་ནི་དེ་སྒྲུབ་རེད། དེའི་ཕྱིར་ན་དེ་བློ་ལ་སྣང་ན་སྣང་ཡུལ་ཡིན་ཟེར། བློ་ལ་སྣང་ན་སྣང་ཡུལ་ཡིན་ད་ནི་བློས་བཟུང་ན་བཟུང་ཡུལ་ཡིན་པས་དེ་མ་ཁྱབ་ཟེར་ཡི་ད་ནི། དེ་ཕྱི་རོལ་པ་ཆ་གི་ནི་དེ་མོ་ཟེར་རེད། ད་དེ་ཟིག་གི་ཆ་གི་དེ་རྙེད་མི་རྙེད་རྒྱ་གཞུང་གི་སྟེང་ནས་ནི་དེ་ལྟ་དགོས་རེད། དེ་ཡང་སློབ་དཔོན་ཆོས་མཆོག་ལ་སོགས་པའི་གཞུང་ན་ད་གསུངས་རེད། ད་ནི་དེ་ཙམ་ཟིག་འདི་ན་ཁས་ལེན་དགོས་མ་རེད། འཇམ་མགོན་ས་པཎ་ད་རེས་གོང་ན་བཤད་པ་ལྟར་དུ་ཚད་མ་རིགས་གཏེར་གི་ནང་འདི་ན་དེ་རང་འགྲེལ་གི་ནང་དུ་ན་ད་རང་རིག་གི་ཐད་དུ་ན་ནི། ད་རེས་དེ་འདི་བྲམ་ཟེ་ཤིང་ཀར་ཎ་ཏིའི་དགོངས་པ་ཁོ་བོ་མཁན་པོ་ལས་རྙེད་པ་ཡིན་ཟེར་ཡི་ད་ནི་དེ་བྲམ་ཟེ་བདེ་བྱེད་དགའ་བའི་དེ་ད་དགོངས་པ་དེ་ད་ན་མཐའ་ཕྱོགས་བླངས་དེ་བཤད་ཡོད་རེད་མ་གཏོགས་པ། གཞན་དེ་འཕྲོ་དེ་ད་ད་རེས་རྒྱ་མཁན་པོ་ཤེས་རབ་འབྱུང་གནས་ཟེར་ནི་འདྲ་འདྲ། ལྷ་དབང་བློ་ཤཱཀྱ་བློ་ལ་སོགས་པ་དེ་མཐར་དེ་ཤ་ཀ་དེ་ཚད་མར་ཁས་བླངས་ནས་དེ་ཤ་ཀ་གི་སྒྲུབ་པའི་ཁྱེར་འོང་ད་ནི་དེ་འདི་ཚད་མ་རིགས་གཏེར་གི་རང་འགྲེལ་ནང་ན་ཡོད་ནི་མ་རེད། ལུང་གཅིག་ག་སྒྲུབ་ཡོད་ནི་མ་རེད། དེ་ཡིན་ཟིག་དེ་རེད། དེ་ཡིན་ཟིག་གི་དེ་ཤི་གི་རྫས་ནི་ཙམ་ཟིག་གི་དེ་འདི་ན་རིགས་གཏེར་གི་དེ་ཁས་ལེན་དགོས་ནི་མ་རེད། སྡེ་བདུན་གི་ནང་འདྲ་འདྲ་དེ་མོ་སོང་ན་དེ་དག་ཆོག་ནི་རེད། ད་ནི་ད་འོན་ཀྱང་འཇམ་མགོན་ས་སྐྱ་པཎྜི་ཏ་དེ་རྒྱ་གཞུང་དང་ནི་བོད་དཔེ་གཉིས་ཀྱི་ཐོག་ནས་དེ་བྱང་ཆུབ་བོ་ནི་དེ་མོ་ཟིག་དེ་རེད། གཙང་ཆུ་མིག་རིང་མོའི་འགྲམ་ནས་ཚད་མ་རྣམ་འགྲེལ་དེ་བོད་དཔེ་གི་ཐོག་གི་ནི་དེ་ད་རྒྱ་གར་གི་སྐད་ལྟར་དུ་བྱས་ནས་ལེགས་སྦྱར་གི་དེ་སྐད་ཐོག་ནས་ཤ་ར་རབ་བཏོན་དུས་དེ་ད་པཎྜི་ཏ་རྣམས་ཀྱང་ནི་ཧ་ལས་ནས་ནི་དེ་ཁྱོད་པཎྜི་ཏ་རེད་ཅེས་དེ་འཇམ་མགོན་ས་པཎ་ལ་དག་མཚན་གསོལ་ནོ་དེ་རེད། ནི་དེ་ཟིག་གི་དུས་དེ་ལྟ་བུའི་མིང་དེ་ནི་ད་རྒྱ་དཔེ་བོད་དཔེ་གང་གི་ཐོག་ན་ཡང་ན་དག་ད་མེད་ཀྱི་བོ་དེ་དག་ཕུ་ཐག་ཆོད་ཡོད་རྒྱུ་རེད། ད་ནི་ད་ད་རུང་ཡང་དེ་འདྲ་དག་བཙལ་བསམ་ན་སྡེ་བདུན་མདོ་དང་བཅས་པའི་ཐོག་གི་དག་བཙལ་ན་དག་རྙེད་ན་དེ་དག་འདི་བཀག་ན་ཆོག་འདྲི། དེ་ལས་གཞན་པ་བཀག་ཐུབ་ནི་མ་རེད། མཁས་གྲུབ་རྗེ་ལ་སོགས་པའི་ཆི་ཟིག་གི་དེ་འདྲ་སྒྲུབ་ཀྱིན་མི་ཤེས། ད་ཡ་ད་དོན་རིག་མངོན་སུམ་ལ་དགོངས་ཏེ་དེ་རྒྱུའི་དངོས་པོ་མ་གཏོགས་པ་དོན་རིག་མངོན་སུམ་ལ་དགོངས་ཏེ་ཟེར་འདྲི། ཡ་ད་དེ་ན་དེ་དོན་རིག་མངོན་སུམ་ལ་དགོངས་ནི་ཡིན་ན་ཡིན་གྱི་ཅི། ད་ནི་དེ་མིན་ནི་དོན་སྤྱི་ལ་སོགས་པ་གཞན་པ་ཐམས་ཅད་པོ་ལ་བཟུང་ཡུལ་གང་ན་བརྫི་ཡ་གི། སྡེ་བདུན་མདོ་དང་བཅས་པའི་གཞུང་ཟིག་སྟོན་ཟེར་ནི་ཡིན་ན་སྟོན་རྒྱུ་ཡོད་གི་ཡོད་ནི་ཡིན་ནའང་ཐང་དེ་ཆི་ཟིག་ནི་མི་ཤེས་དེ་མོ་རེད། འོ་དེ་མེད་ན་དེ་གི་དེ་ད་རེས་རང་དེ་མོ་རྫུན་ཟིག་གི་དེ་འགྲུབ་ཐུབ་ནི་མ་རེད། དེ་གི་སྣང་བ་གཉིས་པོ་ཤེས་པ་ལས་ཐ་དད་ཡིན་ན་ཟེར་ཁྱེད་རང་འདི་ད་རེས་ཟེར་གྱི་དེ་རེད། ད་བོད་སྔ་རབས་པ་རྣམས་ཀྱིས་ཤེས་པ་ལས་ཐ་དད་ཡིན་ཟེར་ནི་རེད་ཟེར་དབུ་ཡིག་པས་ཡང་གསུངས་ནི་རེད། དེ་རང་འགྲེལ་གི་ནང་དེ་རིགས་བཀོད་དུ་ཡོད་གི། བོད་སྔ་རབས་པ་དང་ཉན་ཐོས་གཉིས་ཀ་དེ་རིང་ཟིག་གི་དེ་རྩ་བའི་ཚིག་འདི་ལ་བལྟས་ན་ཡང་ད་སྣང་ཡུལ་གཉིས་པོ་ཤེས་པ་ལས་ཐ་དད་ཡིན་ན་ཟེར། གལ་ཏེ་ཁྱོད་ཀྱིས་ཐ་དད་ཡིན་པར་ཁས་ལེན་ན་ཟེར་གྱི་པོ་ད་ཚིག་མར་མ་སྐྱོག་དུས་དེ་འུ་རེད་ནི། དེ་ཡིན་ཟིག་གི་དེ་ད་རེས་འདི་ཕ་རོལ་པོ་དེ་གི་ཐ་དད་ཡིན་པར་ཁས་ཡང་ལེན་དགོས་ནི་རེད། རིགས་པས་ཡང་སྒྲུབ་དགོས་ནི་རེད། ད་གཉིས་ཀ་རེད་ཟེར། དེ་གི་ཐ་དད་ཡིན་ན་ཡུན་རིང་བར་གནས་པའི་གང་ཟག་གཞན་གྱིས་ཀྱང་མཐོང་འགྱུར་བུམ་པ་ལ་སོགས་བཞིན་དུ་མཐོང་བར་ཐལ་ཟེར། དོན་སྤྱི་དང་མེད་སྣང་གཉིས་ཀ་ཆོས་ཅན། ཡུན་རིང་ན་གནས་པའི་གང་ཟག་གཞན་གྱིས་ཀྱང་མཐོང་བར་ཐལ། ཤེས་པ་ལས་ཐ་དད་དུ་གྱུར་པའི་གཟུང་ཡུལ་ཡིན་པའི་ཕྱིར་ཟེར། དེ་གི་ད་ཤེས་པ་ལས་ཐ་དད་དུ་གྱུར་པའི་གཟུང་ཡུལ་ཡིན་པ་དེ་གི་རྟགས་ཁས་བླངས་རེད། དེ་གི་ཁྱོད་ཅག་གིས་ཁས་བླངས་ནི་རེད་ཟེར། དེ་གི་ད་དེ་བརྫིས་ན་ཆོག་གི། དེ་གི་ཡང་མིན་ན་དེ་གི་ད་རེས་དེ་ཤེས་པ་ལས་ཐ་དད་པའི་གཟུང་ཡུལ་ཡིན་ཏེ། ཤེས་པ་ལས་ཐ་དད་པའི་ཡུལ་ཡིན་ཏེ། གཟུང་ཡུལ་ཡིན་པར་ཁས་བླངས་པའི་ཕྱིར་ཟེར། གཟུང་ཡུལ་ཡིན་ན་ཤེས་པ་ལས་ཐ་དད་པ་ཡིན་པས་ཁྱབ་སྟེ་ཟེར་ཡི་ད་ནི། དེ་དེ་གི་ད་རེས་ཚད་མ་རྣམ་འགྲེལ་གི་དེ་གི་ད་སྐབས་གཉིས་ན་ཤིན་ཏུ་ནས་ཀྱང་གསལ་བོ་ཟིག་ཏུ་གསུངས་རེད། དེ་ཤ་ཀ་གི་སྒྲུབ་ནི་རེད། དེ་དེའི་སྒྲུབ་ནི་རེད། དེ་གི་ད་མཐོང་འགྱུར་བུམ་པ་ལ་སོགས་བཞིན། དོན་ཉིད་ཡིན་ཡང་ལུས་ཀྱིས་སྣང་། ད་ཕ་རོལ་པོ་དེ་ཁྱབ་མེད་ཀྱི་ལན་བཏབ་འདྲ། དོན་ཉིད་ཡིན་ཡང་ལུས་ཀྱིས་སྣང་མི་མཐོང་བཞིན་དུ། ལུས་ཀྱིས་སྣང་དེ་གི་དོན་རེད། ད་ནི་རང་གི་ལུས་ཀྱི་ནང་ན་ཡོད་པའི་ནི་དོན་སྙིང་ལ་སོགས་པ་དེ་མི་མཐོང་ག་ཟེར། མི་མཐོང་བཞིན་དུ་འཁྲུལ་སྣང་གཉིས། བདག་ལ་བདག་དང་རྟག་ཏུ་འབྲེལ་བའི་ཕྱིར། གཞན་གྱིས་རྟོགས་པ་མེད་ཅེ་ན་ཟེར་ཡི་ད་ནི་ད་དེ་དོན་སྤྱི་དང་ནི་མེད་སྣང་ད་རེས་འདི་ཟླ་བ་གསལ་སྣང་གཉིས་ཀ་ཡང་བདག་དང་རྟག་ཏུ་འབྲེལ་བའི་ཕྱིར་ན་ནི་དེ་གི་ད་སྐྱོན་ཡོད་མ་རེད་ཟེར་ཡི་དག་ཟེར་ད་འདི། ད་དེ་འདི་ཡན་ཆོད་དེའི་དེ་གི་དེའི་ཁུག་ཚིག་དེ་ཉན་ཐོས་དང་ནི་བོད་སྔ་རབས་པ་གཉིས་ཀར་དགག་ནི་རེད། ཕྱོགས་སྔ་དེ་དེ་རེད། ད་ནི་ད་འདིའི་མཚམས་དེ་འདིའི་མན་ཆོད་དེ་དེ་གི་ཡང་དགག་ལུགས་དེ་ཁ་ཅིག་ཁ་ཁེ་ལོག་སོང་རེད། ཆི་རིགས་རེད་ཟེར་ན། དེ་ཡན་ཆོད་ཀྱི་དོན་སྤྱི་དང་ནི་མེར་སྣང་གཉིས་ཀ་དེ་དེ་འདྲ་དེ་གི་དེ་ཡུལ་ཡིན་ཞེ་ན་ཟེར་དེ་བཀག་གི་ད་ནི་རེད། དེ་ཡན་ཆོད་དེ། ད་འདིའི་མན་ཆོད་ཀྱི་དེ་གི་མེད་པ་གསལ་སྣང་དེ་དེ་མོ་ཟིག་གི་བསྐྱུར་བཞག་ནི་རེད། དེ་གི་ད་ཆི་ཟིག་དེ་གི་དགག་འོང་ནི་རེད་ཟེར་ན། འདིའི་མན་ཆོད་དེ་དེ་གི་ད་རེད། ད་དོན་སྤྱི་དེ་དེ་གི་ད་དགག་འོང་རེད། དོན་སྤྱི་དེ་ཡང་དགག་ལུགས་དེ་ནི་འདི་ན་དོན་སྤྱི་དེ་ནི་དེ་གི་ད་རང་ཁོ་ན་དང་འབྲེལ་བ་ཡིན་ནི་རེད། དེ་གི་གཞན་དང་འབྲེལ་ནི་མ་རེད་ཟེར་ད་འདི་དེ་སྐྱོན་ཆེ་རེད། འདི་བོད་སྔ་རབས་པའི་ཕྱོགས་སྔ་འགོག་བྱེད་ཁོ་ན་ཡང་མ་རེད། འདི་ཚད་མ་རྣམ་འགྲེལ་གི་ནང་ན་ཡང་ནི་དེ་གི་འདི་ད་རེས་འདི་རྩོད་པ་དེ་ཡོད་རེད། འདི་མན་ཆོད་ཀྱི་རྩོད་པ་དེ་ཚད་མ་རྣམ་འགྲེལ་གི་ནང་ན་ཡང་ཡོད་རེད། དེ་ཚད་མའི་སྐབས་སུ་དེ་གི་གོ་དོན་ཡང་ཤིན་ཏུ་ནས་ཀྱང་ཆེ་བོ་ཅན་ཟིག་དེ་ཡིན་ནི་རེད། ད་ཆི་ཟིག་གི་གོ་དོན་ཡོད་ནི་རེད་ཟེར་ན། དོན་སྤྱི་ཟིག་གི་དཔེར་ན་དེ་འདྲ་དེ་གི་ད་གང་ཟག་གཅིག་གི་ནི་དེ་གི་ཀ་བ་ཞེས་བརྗོད་པའི་གནས་སྐབས་ན། དང་པོ་བློ་ངོར་དེ་འདྲ་དེ་གི་ཀ་བ་དེ་གི་དེ་ཤར་སྟོན་དགོས་ནི་རེད། དེ་གི་དེ་དོན་སྤྱི་ཟེར་རེད། ད་དེའི་དོན་སྤྱི་དེ་ནི་རང་ཁོ་ན་དང་འབྲེལ་མ་གཏོགས་པ་གཞན་སུ་གཅིག་དང་ནི་དེ་གི་མི་འབྲེལ་ཟེར་གྱི་དེ་ལྟ་བུ་ཟིག་དེ་ཁས་བླངས་བཏང་ནས་བཟུང་སྟེ། དེ་གི་ད་དེའི་གང་ཟག་དེ་ནི་དེ་གི་གཞན་ལ་དེ་གི་བརྡ་གཏན་ནས་མི་འཕྲོད་པའི་དེ་གི་དེ་སྐྱོན་འདི་ཡོད་རེད། དེ་དེ་ཟིག་གི་ད་འདིའི་མན་ཆོད་དེ་དེ་བཀག་གི་སོང་ནི་རེད། དེ་གི་ད་ད་རེས་འདི་གཞན་གྱིས་རྟོགས་པ་མེད་ཅེ་ན་ཟེར། ནང་གི་ལུས་ནི་ཡུལ་རུང་མིན་ཟེར། ད་རེས་གོང་ར་ཕྱི་གཅིག་ཤ་དང་པགས་པ་ལ་སོགས་པའི་སྒྲུབ་བོ་ནི་རེད། དེ་ཡུལ་རུང་ཡིན་པའི་རྟགས་མ་གྲུབ་རེད། དེས་ན་རང་གིས་ཀྱང་མི་མཐོང་གསུངས། རང་དང་རྟག་ཏུ་འབྲེལ་བས་ན་གཉིས་པོའང་ཡུལ་རུང་མིན། ཡུལ་རུང་མ་རེད་ཟེར་ནི་ཡིན་ན། རང་བློ་ཁོ་ན་དང་འབྲེལ་ཕྱིར། ད་འདི་མན་ཆོད་ཀྱི་རེད། དེ་རང་བློ་ཁོ་ན་དང་འབྲེལ་ཕྱིར་བརྗོད་ཀྱང་གཞན་གྱིས་རྟོགས་མི་འགྱུར་ཟེར། རང་གི་བློ་ཁོ་ན་དང་ནི་དེ་འབྲེལ་བ་ཡིན་པའི་ཕྱིར་ན་བརྗོད་ཀྱང་གཞན་གྱིས་མི་རྟོགས་གི་གསུངས། ད་འདི་ཡིན་རྒྱུ་བརྗོད་བྱ་རྗོད་བྱེད་ཀྱི་སྐབས་སུ་དེ་གི་དེ་ཤིན་ཏུ་ནས་ཀྱང་དེ་གི་དེ་དོན་ཆེ་བ་དེ་མོ་ཟིག་དེ་ཡིན་ནི་རེད། བརྗོད་བྱ་རྗོད་བྱེད་ཀྱི་སྐབས་སུ་དེ་མཁོ་གལ་ཆེ་བ་དེ་མོ་ཟིག་རེད། ད་འདིའི་སྐབས་སུ་ཡང་བཤད་ཀྱང་རེད། དེ་ཆི་མོ་ཟིག་རེད་ཟེར་ན། དཔེར་ན། རང་གི་བློ་རྐྱང་བ་དང་ནི་དེ་གི་དེ་འབྲེལ་སོང་ནས་བཟུང་སྟེ་གཞན་གཅིག་ག་མི་གོ་རྒྱུ་ཟིག་དེ་ཡིན་ན། དཔེར་ན་བོད་ཀྱི་སྐད་གཏན་ནས་མི་ཤེས་པའི་དེ་འདྲ་དེ་གི་ད་མི་རིགས་གཞན་པའི་གང་ཟག་གཅིག་ཁེ་ནས་མ་ཟིག་དཔེར་ན་སོག་པོ་ལྟ་བུའི་གང་ཟག་གཅིག་དེ་འདྲ་དེ་གི་ད་ལོགས་སུ་བཀར། དེ་འཕྲོ་སོག་སྐད་གཏན་ནས་མི་ཤེས་པའི་དེ་གི་ད་བོད་པ་ཟིག་ལོགས་སུ་བཀར་རེ་ཁྱེར་འོང་ད་ནི་དེ་གི་མྱི་གཉིས་པོ་དེ་ལས་གཞན་དེའི་བར་དུ་ནི་འབྲེལ་བ་བྱེད་ནི་གཅིག་ཀྱང་མེད་པའི་དབང་དུ་བྱས་ནས་དེ་གི་གང་ཟག་དེ་གཉིས་ཀ་ཁ་བརྡ་ཟིག་ཡེད་སྐབས་ཤིག་ནི་ཡིན་ན། ད་དེ་གཉིས་ཀྱི་དེ་འཕྲོ་དེ་གི་བོད་ཀྱི་དེ་གི་ད་གང་ཟག་དེ་བུམ་པ་ཞེས་བརྗོད་པའི་གནས་སྐབས་ན་བུམ་ཞེས་པའི་སྒྲ་དང་པ་ཞེས་པའི་སྒྲ་དེ་ལ་ནི། ཁུར་གི་བློ་ངོར་དེ་གི་ལྟོ་ལྡིར་ཞབས་ཞུམ་ཕྱིར་སྐྱོར་གྱི་དོན་བྱེད་ནུས་པ་ཅན་དེ་མོ་ཟིག་དོན་བྱེད་དེ་དེ་མོ་ཟིག་ཤར་གོ་འདྲེ། དེ་ལྟ་བུ་ཟིག་ཤར་གོ་འདྲེ། ད་ཕ་རོལ་པོའི་ངོར་དེའི་བུམ་པ་ཞེས་ཇི་ལྟར་དུ་དེ་གི་དེ་བརྗོད་ནི་ཡིན་ན། ད་ནི་དེ་བརྒྱ་རྩ་ཟིག་བརྗོད་ནི་ཡིན་ན། ད་ཕ་རོལ་པོའི་བློ་ངོར་དེ་གི་ད་རེས་རང་བུམ་ཟེར་གྱི་ད་པ་ཞེས་པའི་སྒྲ་ཕྱི་ཟིག་ན་ནང་བཀྱག་གི་འདུག་གི་མ་གཏོགས་པ། སོག་པོའི་དེ་གི་བློ་ངོ་ན་ནི། སོག་པོའི་བློ་ངོ་ན་ནི་དེ་གི་དེ་བུམ་པ་དོན་ལྟོ་ལྡིར་ཞབས་ཞུམ་དོན་བྱེད། ལྟོ་ལྡིར་ཞབས་ཞུམ་ཕྱིར་སྐྱོར་གྱི་དོན་བྱེད་ནུས་པ་གཏན་ནས་ཕ་རོལ་པོའི་དེ་གི་ད་བློ་ངོ་དེ་གི་དེ་ཤར་ཁ་ཉན་ནི་མ་རེད། ཤར་ཁ་ཉན་ནི་མ་རེད། དེ་ཟིག་གི་དེ་བོད་པ་ཁོ་ནའི་བློ་ངོ་དང་འབྲེལ་ཡོད་ད་སྐྱོན་རེད། དེ་དུ་ད་སོག་པོའི་བློ་ངོར་དེ་ཤར་མ་ཐུབ་ནས་བཟུང་སྟེ་དེ་ད་བོད་པའི་ཆུ་འདྲ་འདྲའི་བུམ་པ་བརྫི་ཡག་ཅིག་དེ་གི་དེ་བརྗོད་ནི་ཡིན་ན་ཡང་། ད་སོག་པོ་ལ་གོ་བརྡ་མི་འཕྲོད་ནི་རེད། དེ་མི་འཕྲོད་ཀྱི་ཆི་རོ་བརྫི་ནི་ཡིན་ན། བོད་པའི་དེ་འཕྲོད་དེ་གི་བརྗོད་བྱ་དོན་བྱེད་དེ་བོད་པ་ཁོ་ན་དང་འབྲེལ་རོ། དེ་ད་ནི་དེ་གི་མ་ཉན་ནི་རེད། དེ་གི་རེད། ད་དེ་འཕྲོ་སོག་པོ་རྣམས་ཀྱིས་ནི་དེ་གི་དེ་བུམ་པའི་མིང་བརྗོད་པའི་གནས་སྐབས་ན། ཡ་ཁུར་གི་དེ་འཕྲོ་དེ་བུམ་པའི་མིང་ལ་ཆི་ཟེར་གྱི་ཡིན་ན་དེ་བརྗོད་ཀྱི་རེད། དེའི་ཐ་ཚོད་ན། སོག་པོ་རང་གི་བློ་ངོ་ན་ལྟོ་ལྡིར་ཞབས་ཞུམ་ཕྱིར་སྐྱོར་གྱི་དོན་བྱེད་ནུས་པ་དེ་ཤར་ནི་རེད། ད་ནི་བོད་པ་ལ་དེ་ལྟ་བུའི་གང་ཟག་དེའི་ད་རེས་འདི་སྒྲ་ཙམ་ཟིག་རྣ་ནང་བཀྱག་ནི་མ་གཏོགས་པ། དེ་བོད་པའི་བློ་ངོ་ན་ནི་ད་ཐེ་ཚོམ་ཙམ་མ་གཏོགས་པ་གཞན་ཕྱིར་སྐྱོར་གྱི་དོན་བྱེད་ནུས། ལྟོ་ལྡིར་ཞབས་ཞུམ་ཕྱིར་སྐྱོར་གྱི་དོན་བྱེད་ནུས་པ་གཏན་ནས་ཤར་གྱི་ཡོད་ནི་མ་རེད། དེ་དེ་དུ་ཡོད་ནི་མ་རེད། དེ་དུ་མེད་སྐྱིད་པོ་ཆེ་གོ་བརྡ་མི་འཕྲོད་འདྲི། མི་འཕྲོད་སྐྱིད་པོ་ཆེ་བ་རོ་བརྫི་དུས་སོག་པོའི་དེ་འཕྲོ་དེ་གི་ད་དོན་བྱེད་ནི་དེ་བོད་དང་མ་འབྲེལ། བོད་ཀྱི་དོན་བྱེད་ནི་སོག་པོ་དང་མ་འབྲེལ་ཕྱིར་ན། ད་རེས་འདི་བརྗོད་ཀྱང་གཞན་དུ་དེ་མི་གོ། དེ་མི་རྟོགས་ནི་རེད། དེ་མོ་ཟིག་རེད། དེ་བོད་པ་ཆ་ག་འདྲ་ཟིག་དེ་ན་དེ་གཅིག་གི་བུམ་པ་བརྫིས་དུས་དེ་བོད་ཀྱི་ནང་གི་སྐད་རིགས་མཐུན་ནི་ཆ་ག་རེད། སྐད་རིགས་མཐུན་ནི་ཆ་གི་གཅིག་གི་བུམ་པ་བརྫིས་དུས་དེ་གི་ད་ངར་ཆ་གི་ཆེ་གི་བུམ་ཟིག་གི་དེ་པ་ཟིག་གི་དེ་ད་ནི་ཧ་ཐི་དེ་གི་ཕྱིར་སྐྱོར་གི་དོན་བྱེད་ནུས་པ་གཉིས་ཀ་ནི་འབྲེལ་བ་ཡིས་བཞག་འདྲེ། སྔར་གི་ནི་དེ་གཉིས་ཀ་འབྲེལ་བ་ཡིས་ཚར་ནི་རེད། དཔེར་ན་དེ་འདྲ་དེ་དངོས་པོ་གཅིག་གི་དེ་གི་ད་ཤིང་བུ་ལྟ་བུ་ཟིག་གི་དེ་གི་སྣེ་སྐུད་པ་ཟིག་བཏགས་ནས། དང་པོ་གོང་གི་བཏགས་ནས་བཞག་ནས་ནི་ད་སུས་འཐེན་ནས་ན་སྐུད་པ་འཐེན་དུས་ཤིང་བུ་གན་གི་ཡོང་ནི་རེད། ཤིང་བུ་དེ་དེ་གི་ད་སྐུད་པ་དེ་དེ་གི་འཐེན་ན་ཤིང་བུ་དེ་དེའི་རྒྱབ་ཡོང་ནི་རེད། སུས་འཐེན་ན། དེ་ཡ་བ་འདྲ་ཟིག་གི་ད་བུམ་པ་བརྫིས་སུས་བརྗོད་ན་ད་ནི་དེ་གི་ཐུན་མོང་བ་ཡིན་ནི་ཁ་སང་དེ་གི་ད་གོ་བརྡ་དེ་འབྱོར་འདྲི། དེ་མིན་ནི་ཆ་གི་གོ་བརྡ་འབྱོར་ཐུབ་ནི་མ་རེད། དེ་དེ་ཡིན་ཟིག་གི་ད་དོན་བྱེད་དེ་ནི་དེ་གི་ད་རང་ཁོ་ན་དང་འབྲེལ་ནི་རེད་ཟེར་ན་སྐྱོན་དེ་མོ་ཟིག་ཏུ་ཡོད་ནི་རེད། ད་འདི་འོག་ནས་ད་རུང་གཞན་ད་རེས་འདི་བརྗོད་བྱ་དང་རྗོད་བྱེད་ཀྱི་ཐ་ཚོད་ལྷག་པར་དུ་འདི་བཤད་ནི་རེད། ད་དོན་འདི་སྐབས་སུ་ཡང་དེ་རེད། དེ་ད་དེའི་སྐྱོན་འདི་ཡོད་འདྲི་ཟིག་ད་འདི་མན་ཆོད་ཀྱི་འདིའི་ཐོག་གི་དགག་སྒྲུབ་ཡིན་འགྱོ་འདྲི་ནི་མི་དེ་མེད་པ་གསལ་སྣང་དེ་ཙམ་གྱི་བཞག་དང་། ད་བརྗོད་ཀྱང་གཞན་གྱིས་རྟོགས་པར་མི་འགྱུར་ནི་རེད་གསུངས་རེད་ད། བརྗོད་ཀྱང་གཞན་གྱིས་རྟོགས་མི་འགྱུར་ཟེར་འདྲི་ཡ། ད་དེའི་མཚམས་འདི་བཞག། ཇི་ལྟར་རྟོགས་པའི་ཚུལ་བཤད་པ་དང་། ས་བཅད་གསུམ་ཡོད་པ་ལས་དང་པོ་རེད། དང་པོ་ལ་ཡུལ་ལ་མཚན་ཉིད་དང་དབྱེ་བ་གཉིས་ཡོད་པ་ལས། མཚན་ཉིད་གོང་དུ་སོང་ནས་ད་དབྱེ་བ་བཤད་པའི་སྐབས། དབྱེ་བ་དེ་ལ་གཞན་གྱི་ལུགས་དགག་པ་དང་རང་ལུགས་བཞག་པ་དང་དེ་ལ་རྩོད་པ་སྤོང་བ་དང་གསུམ་ཡོད་པ་ལས། དེ་གཞན་གྱི་ལུགས་དགག་པའི་སྐབས་རེད། ད་གཞན་གྱི་ལུགས་དགག་པ་དེ་ལ་དུང་ཕྱིར་དང་ནི་མེར་སྣང་ཉིད། ཡུལ་ཡིན་ཞེ་ན་ཟེར། ཁ་སང་གོང་དུ་ཕྱོགས་སྔའི་འདོད་པ་བཀག་ནས། ད་དེ་མ་ར་དགག་པའི་སྐབས་རེད། དེ་དགག་པའི་གནས་སྐབས་ན། དེ་ལ་འགོག་བྱེད་ཀྱི་དེ་བ་ད་རིགས་པ། རིགས་པའི་གཙོ་བོ་དེ་བ་ད་དེ་འཛིན་གྱི་ཤེས་པ་མ་འཁྲུལ་བར་ཐལ་བ་དང་། ཡུལ་རུང་ན་གནས་པའི་གང་ཟག་གཞན་གྱིས་མཐོང་བར་ཐལ་བ་ཟེར་ཡི་ད་ནི་དེ་རིགས་པའི་གཙོ་བོ་གཉིས་བརྗོད་རེད། རིགས་པའི་གཙོ་བོ་གཉིས་བརྗོད་ནི་ནང་གི་དེ་བ་ད་རིགས་པ་ཕྱི་མ་བོ་ཅན་པོ་དེའི་ནང་ལ་ཕ་རོལ་པོ་རྣམས་ཀྱིས་ནི་དེ་སུན་འབྱིན་གྱི་ཚེར་མ་བྱུང་ནས། ད་ཡུལ་རུང་ན་གནས་པ་ད་འདི་གཟུང་ཡུལ་ཅན་གྱི་ཤེས་པ་ཡིན་ན་ཡང་ནི་དེ་ཐམས་ཅད་ཀྱིས་དེ་མཐོང་དགོས་པའི་ཁྱབ་པ་མ་ཁེགས་ཟེར་ཡི་ད་ནི། ད་དེ་ལྟ་བུའི་ལན་ཟིག་བཏབ་ནས་དེའི་དག་དེ་རྩོད་པ་གི་སྔ་མ་རེད། དེའི་སྔ་མ་དེ་ད་ཚད་མ་རྣམ་འགྲེལ་གྱི་ནང་ན་ཡང་ནི་དག་ད་བརྗོད་བྱ་དང་རྗོད་བྱེད་ཀྱི་ནི་དག་དེ་དོན། འདི་མན་ཆད་ན་ཡོད་ཀྱི་དེ་རྣམ་འགྲེལ་གྱི་རྩ་བའི་ནང་ན་ཡང་དག་ད་རྒྱས་པར་བཤད་ཡོད་རེད། དཔེར་ན་འདི་སྐབས་ན་གོང་ན་བོད་སྔ་རབས་པའི་དག་དེ་འདོད་པ་དགག་གོ་ནི་ད་བོད་སྔ་རབས་པའི་ད་འདོད་པ་དགག་སའི་སྔ་མ་དེ། དག་ད་རྣམ་འགྲེལ་གྱི་ནང་ན་ཡང་དག་ད་ཡོད་ཀྱི་ཟིག་སར་བཞག་ཁྱེར་འོང་དག་དགག་འོང་རེད། ད་དེས་ན་ཕ་རོལ་པོ་རྣམས་ཀྱིས། དེའི་ནང་གི་ཡང་དུང་ཕྱིར་དང་མེར་སྣང་གཉིས་ཀའི་ནང་གི་མེད་པ་གསལ་སྣང་དགག་པ་དེ་གོང་དུ་དག་ད་རེ་ཞིག་བཞག་ནས། འདིའི་མ་ར་དག་ད་གཙོ་བོ་དེ་ནི་དག་དུང་ཕྱིར་དེ་རང་དང་ཐུན་མོང་མ་ཡིན་པ་རེད་ཟེར་ན་ད་དེ་དགག་པའི་སྐབས་རེད། ད་གཏན་ཚིགས་ཀྱི་དག་ད་རང་ལུགས་ཁོ་ན་དང་འབྲེལ་བའི་ཕྱིར་ན་ནི་བརྗོད་ཀྱང་རྟོགས་ནི་མ་རེད་ཟེར་ཁ་སང་གོང་དུ་དེ་ཟེར། དག་རང་བློ་དང་ནི་འབྲེལ་བའི། རང་རང་བློ་དང་འབྲེལ་བའི་ཕྱིར་བརྗོད་པས་དེ་ཉིད་རྟོགས་ཤེ་ན་ཟེར། དཔེར་ན་གང་ཟག་ལྷས་བྱིན་དང་ནི་མཆོད་སྦྱིན་གཉིས་ཀྱིས་དག་ད་སྐད་ཆ་ཟིག་བཤད་ཀྱི་ཡིན་ན། མཆོད་སྦྱིན་གྱིས་བུམ་པ་ཞེས་བརྗོད་པའི་གནས་སྐབས་ན་མཆོད་སྦྱིན་རང་གི་བློ་ངོ་ན་དག་ད་ལྟོ་ལྡིར་ཞབས་ཞུམ་ཆུ་སྐྱོར་གྱི་དོན་བྱེད་ནུས་པའི་དོན་སྤྱི་ཟིག་ཡོད་རེད། དག་དེ་ལྷས་བྱིན་གྱི་ནི་དག་བློ་ངོ་ན་ཡང་དེ་ལྟ་བུའི་དག་དོན་སྤྱི་ཟིག་ཏུ་ཡོད་རེད། གཉིས་ཀའི་བློ་ངོ་ན་ནི་རང་རང་སོ་སོའི་དག་བློ་དང་འབྲེལ་བའི་དོན་སྤྱི་རྐྱང་རྐྱང་ཡོད་རེད་ནི། དེ་དེའི་ཕྱིར་ན་ནི་དག་དེ་གོ་ཁ་ཉན་ནི་རེད་ཟེར་ན་ཟེར། བརྗོད་པས་དེ་ཉིད་རྟོགས་ནི་རེད་ཟེར་ན། གང་ཟག་གཉིས་ཀྱི་བརྗོད་བྱའི་དོན་སོ་སོ་ཡིན་ཕྱིར་བརྗོད་མི་ནུས་གསུངས་ཏེ། ད་ལྟ་ལྷས་བྱིན་དང་ནི་མཆོད་སྦྱིན་གཉིས་ཀའི་བློ་ངོ་ན་དེ་ལྟ་བུའི་ལྟོ་ལྡིར་ཞབས།